ད་ཕལ་ཆེར་སྐར་མ་ཁ་ཤས་ཤིག་ཡང་ང་ཚོ་འཛོམས་མ་ཐུབ་པ་བྱས་ནས་སྐར་མ་4་ཙམ་འགྲོ་ཚར་བཞག་ཨ་ནི། ད་ངས་དེ་ནས་མར་གསལ་བཤད་ཞུ་ཡ་ཅིག་ལ་ད། གཙོ་སྐྱོང་པ་གིས་དེ་ནས་བགྲོ་གླེང་བ་ངོ་སྤྲོད་ཞུ་ཡ་བྱས། དེ་ནས་འདིའི་རྗེས་དེ་དང་དེ་ནས་ང་ཚོ་གི་ག་རེ་ཟེར་བ་རེད། དྲི་བ་དྲིས་ལན་གྱི་འགྲོ་སྟངས་འདི་ད་ག་རེ་ཟེར་བ་རེད། ང་ཚོས་མི་གཅིག་ལ་དྲི་བ་གཅིག་མ་གཏོགས་དེ་ནས་ཡང་སེ་ཡང་སེ་དྲི་བ་མ་གནང་རོགས་བྱེད་ཟེར་ར། དཔེར་ན་ང་རྩོད་པ་འདྲ་བོ་བྱས་ནས་དེ་དཔེར་ན་ང་ཚོས་བགྲོ་གླེང་དྲི་བ་དྲི་མཁན་ཡིན་ན་རེད། དེ་ནས་བརྡ་མ་འཕྲོད་ན་ད་དེ་ཁོ་བརྡ་སྤྲད་དགོས་རེད་བ། བརྡ་འཕྲོད་ཚར་ན་དེ་ནས་ལན་གང་ཡོད་པ་ད་ག་རང་གི་མུ་མཐུད་པ་བྱས་ནས་ར། ཨ་ནི་ད་ལྟ་འདི་ལ་བགྲོ་གླེང་གཏམ་བཤད་པ་ཁོང་གི་མཚན་ལ་བྱམས་པ་རྒྱ་མཚོ་ཞུ་འདུག་དེ་ནས་ཁོང་འཁྲུངས་ས་འདི་ཤར་དགོན་པ་ཟེར་གི་མ་རེད། ད་ཤར་དགོན་པ་བྱས། དེ་ནས་ཤར་པ་ཟེར་གི་རེད་བ། ད་ཤར་པ་གི་བྱས། དེ་ནས་ཁོང་2004་ནས་རྒྱ་གར་ཧི་མ་ཅལ་དེ་ནས་མ་ན་ལི་གི་ཕྱོགས་ལ་གཞི་རིམ་སློབ་གྲྭའི་གི་ཤེས་ཡོན་དེ་ཁོང་གིས་རྒྱ་གར་གི་སློབ་གྲྭ་ཅིག་ལ་སྦྱངས། དེའི་རྗེས་ལ་དཔེར་ན་2012་ལོ་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཁམས་པ་སྒར་ལ་ཕེབས་ནས་གི་ཨ་ནི་ཆོས་སྒོར་ཞུགས། དེའི་རྗེས་ལ་དེ་ནས་2020་ལོ་ལ། ཨོ་དེ། ཆོས་སྒོར་ཞུགས་པ་དང་དེ་ནས་སྐྱབས་རྗེ་རྡོ་ཟམ་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་དགེ་ཚུལ་སློང་གི་སྡོམ་པ་བཞེས་ཡ་བྱས། 2020་ལོ་ལ་ཨ་ནི་ཕར་ཕྱིན་རབ་འབྱམས་པའི་གི་ཕྱག་འཁྱེར་དང་ཨ་ནི་སློབ་དཔོན་གྱི་ཕྱག་འཁྱེར་བཞེས། ཨ་ནི་ད་ནས་ད་ལྟ་བར་དུ་ལ་ད་2025་གི་ད་དེ་བར་དུ་ལ་ཁོང་དེ་འདྲ་ད་རྒྱུད་སྡེ་ལ་ཐོས་བསམ་བྱས་ནས་ད་ཁོང་གི་ལོ་རྒྱུས་འདྲ་བོ་དེ་འདྲ་རེད་ཤག་དེའི་རྗེས་དེ་འདྲ་ད་ཁོང་གི་བགྲོ་གླེང་གི་བརྗོད་བྱ་དེ་ཨ་ནི་མངོན་རྟོགས་རྒྱན་གྱི་སྐབས་ནས་ཨ་ནི་ག་ཟེར། སྒྲུབ་དང་གདམས་ངག་རྣམས་དང་ནི་ཟེར་བ་ནང་བཞིན་དུ་དེ་ནི་གདམས་ངག་གི་སྐོར་ལ་དཔྱད་རྩོམ་གྱི་སྒྲོག་སྦྱང་ཞུ་ཡ་རེད་ཤག་དེ་ནི་ཁྱེད་ཀྱིས་སྒྲོག་སྦྱང་གནང་རོགས་གནང་། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོ་མཆོག་ལ་ཕྱག་འཚལ་ལོ། བྱམས་ཆེན་མེ་ཡིས་ཞེ་སྡང་བུད་ཤིང་བསྲེགས། ཡེ་ཤེས་འོད་ཀྱིས་མ་རིག་མུན་པ་སེལ། ཆུ་བཞིའི་རྒྱ་མཚོ་འགྲོ་བ་འདྲེན་མཛད་པའི། དགའ་ལྡན་བཞུགས་པ་དེ་ལ་ཕྱག་འཚལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པདྨའི་ཟེའུ་འབྲུ་ལ། འབྲལ་བ་མེད་པར་རྟག་པར་བཞུགས་ནས་ཀྱང་། སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབ་ཏུ་གསོལ། ཐོག་མར་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ས་གསུམ་འགྲོ་བའི་སྒྲོན་མེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་11་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། དེ་ནས་སོགས་ལས་རྣམ་རྒྱལ་དཔལ་རྒྱལ་བ་མདོ་ཁམས་སྒོ་པ་ངེས་དོན་བཤད་སྒྲུབ་ཉི་མ་མཆོག་དེ་བཞིན་དུ་དེ་ནས་འདི་ག་སྨན་རིའི་ཡ་ནས་ཁྲི་འཛིན་ཆེན་པོ་མཆོག་རྣམ་པ་གསུམ་གྱིས་དབུས་པའི། དེ་ནས་ཆོས་བརྒྱུད་རིས་མེད་ཀྱི་སྐྱེས་ཆེན་དམ་པ། དེ་ནས་གང་ན་སུ་བཞུགས་པ། ད་ནི་ཐམས་ཅད་ལ་དེ་ནི་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་བ་དང་སྦྲགས་ནས། དེ་ནས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ནི་དགུང་གྲངས་90་ལ་ཕེབས་པའི་དེ་ནི་སྐུ་ཡི་གོ་སྟོན་དང་དེ་ནི་འབྲེལ། ཨ་ནི་ཁོ་ད་ལྟ་ལོ་འཁོར་བཟང་པོ་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་བ་དང་། དེ་ནས་དེ་དང་འབྲེལ་ནས་དེ་ནི་ད་ལྟ་བོད་མིའི་སྒྲིག་འཛུགས་རང་བྱུང་ཆོས་རིག་ལས་ཁུངས་དང་དེ་ནས་གཡུང་དྲུང་བོན་གྱི་གདན་ས་དཔལ་གཤེན་བསྟན་སྨན་རིའི་གླིང་རྣམ་གཉིས་ཀྱི་དེ་ནས་གོ་སྒྲིག་འོག་དེ་ནས་ད་ལན་འདིར་བརྗོད་གཞི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་འབྲེལ་ཏེ་དེ་ནས་ཁོ་རིས་མེད་ཀྱི་བགྲོ་གླེང་ཚོགས་རྒྱུ་ཨ་ནི་ཁོ་གོ་སྒྲིག་གནང་བ་འདིར་དེ་ནས་ཁོ་མཉམ་ཞུགས་གནང་མཁན་གྱི་དེ་ནས་ཁོ་ཚོགས་ཀྱི་དཀྱིལ་འཁོར་འདིར་ནི་འཁོད་པའི་ནི་མཁས་དབང་རྣམ་པ་ཐམས་ཅད་ལ་དེ་ནི་ཁོ་སྔ་དྲོ་ཡི་ཆར་གུས་པའི་ངོས་ནས་ནི་ཁོ་མཛའ་ཞིང་བརྩེ་བའི་སྒོ་ནས་ནི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་ནས་ད་གུས་པའི་གི་དཔྱད་རྩོམ་དེ་མར་སྒྲོག་སྦྱང་ཞུ་ཆོག་པ་ཟེར། དེ་ནས་སྤྱིར་བཏང་ངེད་ཀྱི་དེ་དཔྱད་རྩོམ་གྱི་བརྗོད་གཞི་དེ་ལ་ད་གདམས་ངག་གི་ཐོག་ལ་རེད་ཤག་ར། ཨ་ནི་སྤྱིར་བཏང་གདམས་ངག་དང་མར་འཆད་ཚུལ་དེ་ལ་ནམ་རྒྱུན་དེ་ནི་མཁས་པ་ཚོ་གིས་དེ་ནི་མར་འགྲེལ་ཚུལ་དེ་ལ་ཡང་དེ་ནི་ཁོ་སྤྱི་དོན་དང་གཞུང་དོན་ཟེར་རྣམ་པ་གཉིས་སྒོ་ནས་འགྲེལ་ཚུལ་དེ་འགྲེལ་བ་ཡིན་ས་རེད། ད་དེའི་ནང་ནས་ད་ལྟ་ང་རང་གི་དཔྱད་པ་འདྲ་བོ་དེ་ད་གཞུང་དོན་དངོས་ལ་མ་དཔྱད་པ་བྱས་རོགས། ཨ་ནི་ཁོ་སྤྱི་དོན་གྱི་དཔྱད་པ་འདྲ་བོ་དེ་ཆགས་བསྡད་འདུག་བྱས་ཙང་། དེ་ནས་ངེད་ཀྱི་དཔྱད་རྩོམ་འདི་གི་ད་མིང་ལ་འོ་ར། ད་འདི་ལ་ཡང་དེ་ནས་ཁོ་སྨིན་བྱེད་ཟླ་བར་གཟིགས་པའི་གདམས་ངག་གི་སྤྱི་དོན་ལ་དཔྱད་པ་བཞུགས་སོ་ལ་ད་འདུ་ཞུ་བྱ་ཡི་རེད། ད་འདི་ལ་སྤྱིར་བཏང་དག་ཆ་དེ་ཚོ་མང་པོ་ཞིག་ཞུ་དག་བྱས་ཞེ་དྲག་ཡག་པོ་རག་མ་སོང་ར། དེ་ཆོ་ནི་ཁོ་དག་ཆ་དེ་ཚོ་མང་པོ་ཞིག་ནོར་ཤག་ཨོ་དེ་འདྲ་ཞིག་དེ་ནས་ད་ངེད་ཀྱི་འདི་ན་གདམས་ངག་གི་ཐད་ལ་དེ་ནས་ཁོ་ས་བཅད་འདྲ་བོ་ཅིག་ད་དོན་ཚན་རྣམ་པ་བདུན་གྱི་སྒོ་ནས་མར་བཀྲལ་བཞག་ཡོད། འདི་ཡང་ད་ས་བཅད་མ་བཏོན་ཙམ་ཞུ་བ་ཡིན་ན། དེ་ནས་ཁོ་སེམས་ཅན་ཤེས་པའི་འོག་ཏུ་གདམས་ངག་འཆད་པའི་རྒྱུ་མཚན་མཚམས་སྦྱར་བ། ཐེག་ཆེན་གདམས་ངག་ནོད་པའི་རྟེན། རྒྱུ་གང་ལ་བརྟེན་ནས་ཨ་ནི་ཁོ་ གནོད་པ། ཡུལ་གང་ལ་གནོད་པ། དེ་ནས་གནོད་བྱ་གདམས་ངག་གི་ངོ་བོ། བདུད་རྣམས་ཀྱི་ཚེ་གནོད་པའི་གི་ས་མཚམས། དེ་ནས་དགོས་པ་ཅིའི་དོན་དུ་གནོད་པ་ཟེར་ལ། ད་གནོད་པ་ལབ་ན་ད་གཙོ་བོ་ད་ག་ལབ་རེད། ཐུབ་ཡ་གི་དོན་དག་འདྲ་བོ་ཅིག་ར། ད་འདི་འོ་འདུག་ཅེས། ད་འདི་དེ་ནས་ད་འདི་དེ་འདྲའི་གི་དོན་ཚན་བདུན་གྱི་ནང་ནས་ད་ཁ་ཤས་ཁོ་ལས་སླ་བོ་ཡོད་ར། ད་ང་ཚོ་འདུ་ཚོགས་ཞེ་དྲག་མེད་དུས་ཁོ་ཚང་མ་ཞུ་མི་དགོས་པ་བྱས། འདི་ནང་ནས་ད་དང་པོ་མཚམས་སྦྱར་འདུ་ཚོགས་ཞུ་མི་དགོས་པ་བྱས། དེ་ནས་ད་ས་བཅད་གཉིས་པ། ཐེག་ཆེན་གདམས་ངག་གནོད་པའི་རྟེན་ར། ད་ཐེག་ཆེན་གདམས་ངག་གནོད་པའི་རྟེན་འདི་ལ་ད་ག་འདྲ་ཞིག་དགོས་རེད་ལབ་ཡིན་དུས། ད་འདི་ལ་ངེད་ཀྱི་ས་བཅད་རྣམ་པ་གཉིས་སྒོ་ནས་མར་ཞུས་བཞག་ཡོད། ད་འདི་ཡང་དེ་ནི་མཁས་པ་རྣམས་ཀྱི་བྱེད་ཚུལ་དང་། དེ་ནི་དེ་རང་ལུགས་ཀྱི་ཆགས་སྡང་བཤད་པ་ཟེར་བ། ད་མཁས་པ་རྣམས་ཀྱི་བྱེད་ཚུལ་འདི་ལ་སྤྱིར་བཏང་ད་ང་རང་ནམ་རྒྱུན་དཔྱད་རྩོམ་འབྲི་ཡ་ལ་ཞེ་དྲག་ཆ་རྒྱུས་མེད་ཡིན་དུས། དེ་ནི་གོ་དེ་ཅིག་གོ་བདེ་ལ་མ་བདེ་ལ་འདྲ་བོ་ཅིག་ཆགས་ཡོད་ར། འདི་ལའང་ད་སྤྱིར་བཏང་ངེད་ཀྱི་ད་ལྟ་ཆོས་བརྒྱུད་རིས་མེད་ཀྱི་དེ་ནས་གོ་མཁས་པ་དེ་ཚོ་གི་དེ་ནས་བཞེད་ཚུལ། ད་ང་རང་གི་ད་ག་ལབ་དགོས་རེད། གཞུང་ཇི་སྲིད་ཚང་མ་གི་ད་དེ་ཚེ་བཀོད་ཡོད་ར། ཡིན་ན་ཡང་ད་འདི་འདྲའི་གི་ད་མཁས་པ་ཚང་མ་གི་ད་འདོད་ཚུལ་དེ་བཞེད་ཚུལ་དེ་ད་ཚུར་བསྡོམས་བྱས་པ་ཡིན་ན། ད་ཕལ་ཆེར་རིགས་གསུམ་ད་འདོད་ཚུལ་རྩ་བའི་གི་འདོད་ཚུལ་གསུམ་ནང་ལ་བསྡུ་ཆོག་པ་ས་རེད་ཟེར་ར། ད་འདི་ཡང་ག་རེ་ཟེར་ན་ནི་གོ་རིགས་གཅིག་དེ་ནི་གོ་ད་ཐེག་ཆེན་གདམས་ངག་ཁྱད་པར་ཅན་གནོད་པའི་གི་དེ་ནི་གོ་རྟེན་འདི་ལ་གང་ལྟར་ན་ངེས་པར་དུ་ནི་ཚོགས་ལམ་ཆེན་པོ་ཐོབ་དགོས་པ་ཞིག་ཡིན་ཅེས་ར། ཨ་ནི་ཡང་གོ་རིགས་གཅིག་དེ་ལ་དེ་ནི་གོ་ཡང་ཐེག་ཆེན་ཚོགས་ལམ་ཆེན་པོ་ར་ཐོབ་མི་དགོས་པ་བྱས། ཐེག་ཆེན་ཚོགས་ལམ་ཆུང་ངུ་ཐོབ་པ་ཙམ་གྱིས་ཡང་གོ་འགྲིག་ཆོག་པ་འདྲ་བོ་ཅིག་ར། དེ་ནས་ཡང་གཅིག་དེ་ལ་ད་ཁོ་ཡང་ལམ་ཁྱོན་ནས་ཞུགས་མི་དགོས་པ། ལམ་མ་ཞུགས་ལ་ཡང་ནི་ཁོ་ག་ནས་ཐེག་ཆེན་གདམས་ངག་གནོད་པའི་རྟེན་དུ་རུང་བ་གསུང་གི། ད་དེ་འདྲའི་གི་ད་རྩ་བའི་གི་ཆ་ནས་བཞེད་ཚུལ་རིགས་གསུམ་ར་འབྱུང་གི་ས་རེད། ད་དེ་འདྲའི་གི་རིགས་གསུམ་པོ་དེ་སུ་སུ་རེད་ལབ་ན། ད་མ་མཚན་ཙམ་ད་སྨོས་བཞག་པ་ཡིན་ན། དང་པོ་བ་ནི་ཁོ་ཚོགས་ལམ་ཆེན་པོ་ངེས་པར་དུ་ཐོབ་དགོས་རེད་ཞེས་མཁན་དེ། དེ་ནས་ད་ལྟ་ཕལ་ཆེར་ད་འདི་ཡང་ངེད་ཀྱི་ད་ང་རང་གི་ཁོ་ད་ལྟ་མཁས་པ་དེ་ཚོ་གི་གཞུང་གི་ཁོ་མ་ཚིག་གི་ངོ་གདོང་ལ་བལྟས་ནས་འདི་འདྲ་ཞིག་ནི་མ་གཏོགས་ཤེས་ཀྱི་ཡོད་རེད་མ་གཏོགས་ར། ད་ཁོང་རྣམ་པས་ཀྱི་ད་ནང་ད་ག་ལབ་དགོས་རེད། ཞིབ་ཆ་འདྲ་བོ་ག་འདྲས་མི་ངེས་ཡག་པོ་ཤེས་ཀྱི་མེད་ར། ཡིན་ནའི་ངེད་ཀྱི་ཚིག་གི་ངོ་གདོང་ནས་ད་ཕར་ཅིག་རྗེས་ནས་ནི་ཁོ་འདི་འདྲ་ཞིག་ལྟ་ཡོང་དུས། ད་ལྟ་ཁོ་ཚོགས་ལམ་ཆེན་པོ་ངེས་པར་ཐོབ་དགོས་རེད་ཞེས་མཁན་དེ། དེ་ནས་རྗེ་ཙོང་ཁ་པ་བྱས། ཀརྨ་པ་མི་བསྐྱོད་རྡོ་རྗེ་བྱས། བུ་སྟོན་རིན་ཆེན་གྲུབ། དེ་ནས་ཉ་མོ་ཀུན་དགའ་དཔལ། ཁོང་རྣམ་པ་ཡིན་ས་རེད། དེ་ནས་ད་ལྟ་ཐེག་ཆེན་གདམས་ངག་ཁྱད་པར་ཅན་གནོད་པའི་རྟེན་ལ་དེ་ནས་ཁོ་ཚོགས་ལམ་ཆེན་པོ་ར་ཐོབ་མི་དགོས་པ་བྱས་ནས་ཁོ་ཚོགས་ལམ་ཆུང་ངུ་ནས་ཁོ་རང་ཡོད་གནོད་གང་ལྟར་ན་གནོད་དུ་རུང་བ་འདི་འདྲ་བྱེད་མཁན་དེ། དེ་ནས་ད་ལྟ་ཀུན་མཁྱེན་གོ་རམས་པ་བྱས། དེ་ཀུན་མཁྱེན་དོལ་པོ་པ། དེ་འཇམ་མགོན་འཇུ་མི་ཕམ། ཁོང་རྣམ་པ་ཡིན་ས་རེད། དེ་ནས་ཐེག་ཆེན་གདམས་ངག་ཁྱད་པར་ཅན་གནོད་པ་ལ་ཁོ་ལམ་མ་ཞུགས་ཁོ་རང་ནས་ཡོད་ཆོག་གི། ད་དེ་འདྲ་ཡང་བྱེད་མཁན་ཡོད་ར། ད་འདི་སུ་རེད་ཟེར་ན། དེ་ནས་ད་ལྟ་པཎ་ཆེན་བསོད་ནམས་གྲགས་པ། རྗེ་བཙུན་ཆོས་ཀྱི་རྒྱལ་མཚན། རོང་སྟོན་ཤཱཀྱ་རྒྱལ་མཚན། དེ་ནས་པཎ་ཆེན་ཤཱཀ་མཆོག་ཀུན་མཁྱེན་པདྨ་དཀར་པོ། ཁོང་རྣམ་པ་ཡིན་ས་རེད་ར། ད་འདི་གཞན་གྱི་ད་བཞེད་ཚུལ་འདྲ་བ་བྱེད་ར། གཞན་གྱི་ལབ་ན་ད་མཁས་པ་དེ་ཚོ་གི་བཞེད་ཚུལ་བྱེད། ད་འདི་ནང་ནས་ད་ང་རང་གི་རང་བློ་ཡི་འཆར་སྣང་འདྲ་བ་དེ། ད་འཐད་ཕྱོགས་འདྲ་བ་དེ་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་རྩ་བའི་གི་བཞེད་ཚུལ་གསུམ་གྱི་ནང་ནས་སྲིད་མ། ད་ལྟ་ཁོ་ལམ་མ་ཞུགས་ནས་ཁོ་རང་ཨ་ནི་ཁོ་ཐེག་ཆེན་གདམས་ངག་གནོད་པའི་གི་རྟེན་དུ་རུང་ས་རེད་ཟེར་བ་ང་རང་གི་བསམ་ཚུལ་ན་ར། ད་དུང་ན་ད་ལྟ་གཙོ་བོ་ད་ལྟ་པཎ་ཆེན་བསོད་ནམས་གྲགས་པ་ཁོང་རྣམ་པ་ནས་བཟུང་སྟེ་མ་ཀུན་མཁྱེན་པདྨ་དཀར་པོ་གི་བར་གྱི་ད་བཞེད་ཚུལ་དེ་ད་ང་རང་གི་ངོས་ནས་བསམ་ད་ན་དེ་འཐད་ཆེ་ས་རེད་བསམ་ཚུལ་ར། ད་དེ་ཡང་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ད་ལྟ་ང་ཚོ་ལམ་ཤེས་ཀྱི་མདོ་ནང་ལོགས་ལ་ག་རེ་ཞུ་ཡོད་རེད་ཟེར་ན། དེ་ནི་ཨེ་འདྲ་ཞིག་འདུག་ཨ། དཔེར་ན་ལྷ་ཡི་བུ་གང་དག་གིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་མ་བསྐྱེད་པ་དེ་དག་གིས། ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པར་བྱའོ་ལབ། ད་འདི་གིས་ག་རེ་ཞུ་བསྟན་དགོས་རེད་ཟེར་ན། དེ་ནི་ཁོ་ཅིག་ཁོ་སེམས་མ་བསྐྱེད་མཁན་གྱི་ནི་ལྷ་དེ་ཚོ་གིས་ཀྱང་ནི་ཁོ་ལམ་ཤེས་ཀྱི་མདོ་ཉན་ཡོད། ཉན་གང་ལྟར་ན་ཁོ་ཉན་པ་ཡོད་པ་དེ་ཁོ་གསལ་གྱི་ཡོད་ར། བྱས་ཙང་འདི་ལ་བརྟེན་ཡོང་དུས་དེ་ནི་ཁོ་གང་ལྟར་ན་ཐེག་ཆེན་གདམས་ངག་ཁྱད་པར་ཅན་གནོད་པའི་གང་ལྟར་རྟེན་འདི་ལ་ངེས་པར་དུ་ལམ་ཞུགས་ར་ཡིན་དགོས་ས་མ་རེད་ཟེར་ར། ད་འདི་ཅིག་དེ་ནི་འདི་ནས་མར་འཕྲོས་ནས་ད་ངེད་ཀྱིས་ད་འདིའི་ཐོག་ལ་ཡང་དེ་ཟེར་དོགས་འདྲི་འདྲ་བོ་ཅིག་བྱས་ཡོད་ར། དེ་འདི་ཚོ་ཁྱེད་རྣམ་པ་རང་གཟིགས་ན་ཡག་པོ་ཡོད་ཟེར། དེ་བྱས། དེ་ནས་ད་འདིའི་འོག་ལ་ས་བཅད་གསུམ་པ་རྒྱུ་གང་ལ་བརྟེན་ནས་གནོད་པ་ཞེས་ཡོད་དུས། ད་དེ་ལ་ངེད་ཀྱི་ས་བཅད་ནང་གསེས་ཀྱི་ས་བཅད་གསུམ་འདྲ་བོ་ཞིག་ཡོད་ར། ད་འདི་ག་རེ་ཟེར་ན་ཐེག་ཆེན་གདམས་ངག་ཁྱད་པར་ཅན་གནོད་པའི་གི་རྒྱུར་མཐའ་གཅིག་ཏུ་ནི་ཆོས་འབྱུང་གི་ཏིང་ངེ་འཛིན་དགོས་པར་བཞེད་མཁན་དང་མི་བཞེད་མཁན་མཁས་པ་རྣམས་དང་དེ་དག་གི་གཞུང་གང་དང་གང་དུ་གསུངས་པའི་གི་མཚན་ཙམ་དགོད་པ། དེའི་ཐད་ནས་རང་གི་བསམ་འཆར་བཤད་པ། ཨ་ནི་ཆོས་འབྱུང་གི་ཏིང་ངེ་འཛིན་གྱི་ངོ་ཏི་སྒྲ་དོན་ས་མཚམས་ངོས་བཟུང་བ་དང་ས་བཅད་གསུམ་ཞེས་ར། ད་འདིའི་ནང་ནས་དང་པོ་ད་ཁོ་ཐེག་ཆེན་གདམས་ངག་ཁྱད་པར་ཅན་གནོད་པའི་རྒྱུ་མཐའ་གཅིག་ཏུ་ཆོས་འབྱུང་ཏིང་ངེ་འཛིན་ཐོབ་དགོས་རེད་བཞེད་མཁན་དང་མི་བཞེད་མཁན་མཁས་པ་སུ་དང་སུ་ཡིན་པ་དང་། དེ་ནི་འདི་ཚོ་གི་ད་དེ་རྣམ་པའི་གི་དེ་ནི་ཁོ་གཞུང་གང་དང་གང་དུ་གསུངས་ཡོད་པ་དེ་ངས་འདི་ན་ཁོ་རོབ་ཙམ་ཞུས་བཞག་ཡོད་ར། འདི་ཚོ་དམིགས་བསལ་ཞུ་མི་དགོས་པ་བྱས། དེ་རྗེས་དེ་ནས་ད་འདི་འོག་ལ་རང་གི་བསམ་འཆར་བཤད་ཡོང་དུས། དེ་ནས་ ད་དེ་ངས་ད་འདི་ནང་ཁོ་གོང་དུ་བཤད་ཟིན་ཏོ་ལབ་ནས་ད་དེ་འདྲས་ཅིག་ཞུས་བཞག་ཡོད་ར། ད་གོང་དུ་ལབ་ན་ད་ལྟ་ཤོག་གྲངས་85ནང་ལ་ངས་ད་འདི་སྐོར་ལ་དེ་ཅིག་ཞུས་ཡོད་ར། གང་ལ་ད་འདི་རེད། དེ་ནས་འདི་བ་ལ་ད་གསུམ་པ་མཆོད་བརྗོད་ཀྱི་ཏིང་ངེ་འཛིན་གྱི་ངོ་བོ་སྒྲ་དོན་ས་མཚམས་ཞུས་ཡོད་འདུག་ད་འདི་ལ་དེ་ནས་ད་ངོ་བོ་དེ་ཚོ་ད་དེ་ནས་ངེད་ཀྱི་ད་མཁས་པ་དེ་ཚོ་གི་སྤྱིར་བཏང་ཁོ་ཚིག་དོན་གཅིག་ཡིན་པ་ལ་དེ་ནས་ཚིག་གི་ཆ་ནས་དེ་མ་འདྲ་བ་མ་འདྲ་བ་དེ་འདྲའི་གསུང་སྟངས་མང་པོ་འདུག་ར། འདི་ངེད་ཀྱི་ད་འདི་ན་ཆ་ཚང་བཀོད་བཞག་ཡོད། འདི་ཅི་འདི་ཚོ་ལ་ངས་བསམ་ན་ཁོ་ཁྱད་པར་གང་ཡང་མི་འདུག་ཟེར་བ་དོན་གཅིག་འདྲ་བོ་ཅིག་རེད་ཤག་དེ་སྒྲ་དོན་དེ་ཡང་ད་འདི་ལས་སླ་བོ་འདྲ་བོ་ཅིག་རེད། ད་འདི་ཞུ་མི་དགོས་ཅེ། དེ་ནས་ས་མཚམས་དེ་ལ་ད་ས་མཚམས་དེ་ལ་སྤྱིར་བཏང་ད་མཆོད་བརྗོད་ཀྱི་ཏིང་ངེ་འཛིན་གྱི་ས་མཚམས་དེ་ལ་སྤྱིར་བཏང་རྒྱ་གར་གྱི་མཁས་པ་དེ་ཚོ་གི་བཞེད་ཚུལ་ཁོ་རང་ལ་སྤྱིར་བཏང་རྩ་བའི་ཆ་ནས་གཉིས་འདྲ་བོ་ཅིག་ཡོང་གི་ཡོད་ས་ར། ད་འདི་ན་ངས་གཉིས་བཀོད་ཡོད། ད་ལྟ་དེ་ནི་གཅིག་དེ་སློབ་དཔོན་ངོ་བོ་ཉིད་མེད་པ་གི་ད་ལྟ་ཐེག་པ་ཆེན་པོ་ག་རེ་ཐེག་པ་ཆེན་པོ་མདོ་སྡེ་རྒྱན་གྱི་རྒྱ་ཆེར་བཤད་པ་གི་གསུང་སྟངས་གཅིག་ཨ་ནི་ཡང་སློབ་དཔོན་སེང་གེ་བཟང་པོ་འགྲེལ་ཆེན་གྱི་ནང་གི་གསུང་སྟངས་ཅིག་ར། ད་འདི་གཉིས་གཅིག་པ་རེད། ད་འདི་ད་གང་ལྟར་ན། སློབ་དཔོན་སེང་གེ་བཟང་པོ་གི་འགྲེལ་ཆེན་ཁོ་རང་ནང་ལོགས་ཡང་ད་ལྟ་མཆོད་བརྗོད་ཀྱི་ཏིང་ངེ་འཛིན་གྱི་ས་མཚམས་འདི་ལ་ད་ཁོ་གསུང་སྟངས་གཉིས་འདྲ་བོ་ཅིག་འབྱུང་གི་འདུག་ར། ད་འདི་འདྲ་འབྱུང་གི་འདུག་གཅིག་དེ་ག་རེ་ཟེར་ན་ནི་ད་ལྟ་སྦྱོར་ལམ་ཆོས་མཆོག་ད་སྦྱོར་ལམ་ཆོས་མཆོག་ནས་ནི་ཁོ་གང་ལྟར་ན་མཆོད་བརྗོད་ཀྱི་ཏིང་ངེ་འཛིན་གྱི་ས་མཚམས་བཞེད་གཅིག་དང་། དེ་ནས་ཡང་གཅིག་དེ་ཚོགས་ལམ་ཆུང་ངུ་ནས་ཁོ་རང་བཞེད། ད་དེ་འདྲའི་ཚོགས་ལམ་ཆུང་ངུ་མ་རེད། ད་ཚོགས་ལམ་ཆེན་པོ་ནས་བཞེད། ད་དེ་འདྲའི་གཉིས་ནས་གཉིས་ཡོང་གི་ཟེར་ར། ད་དེའི་ཐད་ལ་སྤྱིར་བཏང་ད་ལྟ་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་དང་དེ་ནས་ད་ལྟ་པཎ་ཆེན་ཤཱཀ་མཆོག་གི་དེ་ནས་ད་ལྟ་ལུང་རིགས་རོལ་མཚོ། ད་འདིའི་ནང་དུ་དེ་ནས་སྤྱིར་བཏང་ཁོ་ས་བཅད་འདྲ་བོ་ཅིག་ཁོ་རང་གི་ཁོང་རྣམ་པས་ཞུས་འདུག་ར། འདི་ངས་ཡིན་ན་བཀོད་བྱས་ཡོད་ར། དེ་དུས་ང་རང་གི་བསམ་ཚུལ་བྱས་པ་ཡིན་ན་སྤྱིར་བཏང་ད་ལྟ་བཞེད་ཚུལ་གཉིས་ཡོད་པའི་ནང་ནས་ད་བཞེད་ཚུལ་སྲིད་མ་དེ་ཁོ་ཐེ་བྱེད་ཀྱི་ཡོད་ས་རེད་ཟེར་ར། སྔ་མ་དེ་དེ་ནས་ད་ལྟ་ཁོ་ག་རེ་རྒྱུ་མཚན་དེ་ཚོ་ངས་ཡིན་ན་བཀོད་བཞག་ཡོད་ར། ཁོ་ད་ལྟ་ཆོས་མཆོག་ནས་ཡོད་རེད་ལབ་ཡ་དེ་ཚོ་དེ་ད་དེའི་བྱེད་ར། དེ་ཚོ་ཡང་འདི་འདྲ་ཞིག་རེད། དེ་ནས་འདི་འོག་ལ་ད་བཞི་པ། དེ་འདྲ་གི་གདམས་ངག་དེ་དེ་ནས་ཡུལ་གང་ལ་གནོད་པ་ད་གང་ལྟར་ན་གནོད་ས་གི་ཡུལ་དེ་ག་འདྲ་ཅིག་དགོས་རེད་ལབ་ཡིན་དུས་ད་འདི་ལ་ངས་ས་བཅད་གསུམ་ན་ས་བཅད་གཉིས་ཀྱི་སྒོ་ནས་བཤད་བཞག་ཡོད་ར། ས་བཅད་གཉིས་པ་དེ་ཡང་དེ་ནི་མཁས་པ་རྣམས་ཀྱི་བཞེད་ཚུལ་དང་འདི་ལ་རང་བློའི་འཆར་སྣང་བཤད་པ་ར། འདི་ན་ནི་དང་པོ་མཁས་པ་རྣམས་ཀྱི་བཞེད་ཚུལ་འདི་ལ་ད་འདི་ན་ངེད་ཀྱི་ད་མཁས་པ་རྣམས་ཀྱི་བཞེད་ཚུལ་འདི་ལ་སྤྱིར་བཏང་གཉིས་འདྲ་བོ་ཅིག་ཡོང་གི་འདུག་ར། གང་ལྟར་ན་ཁོ་ཐེག་ཆེན་གདམས་ངག་ཁྱད་པར་ཅན་གནོད་པའི་གི་ཡུལ་འདི་ལ་ནི་ངེས་པར་དུ་ནི་ཁོ་སངས་རྒྱས་ཀྱི་ད་གང་ལྟར་ན་དྲུང་ནས་ད་གང་ལྟར་ན་ཁོ་གནོད་དགོས་ཡ་འདྲ་བོ་བཞེད་མཁན་གཅིག་ཡང་ཁོ་སངས་རྒྱས་རང་མི་དགོས་པ་ད་གང་ལྟར་ན་ཁོ་བྱང་སེམས་ད་ཁོ་ཉན་རང་ད་འདི་འདྲ་ཅི་རིགས་པ་ཡོད་པར་བཞེད་མཁན་ད་འདི་འདྲ་ཅི་རིགས་པ་ཡོང་གི་འདུག་ར། གཉིས་འདྲ་བོ་ད་ན་རྩ་བའི་ཆ་ནས། ཨོ་ད་འདི་རེད། འདིའི་ནང་ནས་ད། ད་ལྟ་ངེད་ཀྱི་འདི་ན་མཁས་པ་འདི་ཚོ་ཡི་དེ་ཁོ་སངས་རྒྱས་ངེས་པར་དུ་ཡུལ་དེ་གདམས་ངག་གནོད་ས་ཀྱི་ཡུལ་དེ་ལ་ངེས་པར་དུ་སངས་རྒྱས་བཞེད་མཁན་སུ་སུ་ཡིན་པ་འདི་ན་ཁོ་གཞུང་འདི་ཚོ་བཀོད་ཡོད་ར། དེ་འདྲ་ཁོ་མི་བཞེད་མཁན་སུ་ཡིན་པ་འདི་བཀོད་ཡོད་རེད། འདི་ན་ནི་ད་ལྟ་གཅིག་དེ་པཎ་ཆེན་བསོད་ནམས་དེ་པཎ་ཆེན་བསོད་ནམས་གྲགས་པ་དེ་ངེད་ཀྱི་ད་ལྟ་ཨོ་ད་ཁོ་ད་ལྟ་དེ་སངས་རྒྱས་ཁོ་གདམས་ངག་གནོད་ས་ཀྱི་ཡུལ་དེ་ལ་སངས་རྒྱས་མི་བཞེད་མཁན་ནང་ལ་སྤྱིར་བཏང་བགྲངས་བཞག་ཡོད་ར། ཡིན་ན་འདི་ཏོག་ཙམ་འཁྲུག་ཡིན་ས་རེད། ངས་ཞུ་མོ་སྤྱིར་བཏང་ད་ལྟ་དེ་ཡུམ་མདོ་གསལ་བའི་སྒྲོན་མེ་གི་ལུང་དྲངས་བཞག་ཡོད་རེད་དེ། ཡིན་ན་ཁོང་གིས་ད་ལྟ་ཕར་ཕྱིན་མཐའ་དཔྱོད་དེ་ཚོ་གཅིག་བལྟ་ཡོང་དུས་ད་འདི་ནང་ལ་ཅི་ནས་ཁོང་གིས་ད་ལྟ་སྤྱིར་བཏང་ཁོ་གདམས་ངག་ཁྱད་པར་ཅན་གནོད་པའི་ཡུལ་དེ་ལ་སངས་རྒྱས་རང་བཞེད་ཀྱི་ཡོད་ས་རེད་བསམ་བསམ་འགྲོ་འདུག་ར། འདི་ཏོག་ཙམ་འཁྲུག་བཞག་ཁོང་ད། འདུག་ཅེས། དེ་ནས་ད་དེའི་ཐད་ལ་ད་རང་ལུགས་ཀྱི་འཆར་སྣང་འདྲ་བོ་མ་ཤེས་ཡོང་དུས། ད་ང་རང་གི་བསམ་པ་ཡིན་ན་ཁོ་ད་ལྟ་འདིའི་སྐབས་སུ་ཐེག་ཆེན་གདམས་ངག་ཁྱད་པར་ཅན་དང་ཁྱད་པར་ཅན་མ་ཡིན་པ་ལབ་ཡས་ཀྱི་ཁྱད་པར་དེ། སྤྱིར་བཏང་མཁས་པ་མང་ཆེ་བ་གིས་ཁོ་སངས་རྒྱས་ཀྱིས་དངོས་སུ་གདམས་པ་ཡིན་ན། ད་ནི་ཁོ་འདི་ལ་ནི་ཁོ་ཐེག་ཆེན་གདམས་ངག་ཁྱད་པར་ཅན། སངས་རྒྱས་ཀྱིས་དངོས་སུ་མ་གདམས་པ་དེ་ཚོ་ཐེག་ཆེན་གདམས་ངག་ཁྱད་པར་ཅན་མ་ཡིན་པ་ད་འདི་འདྲའི་ཅིག་ཁོ་བཞེད་ཚུལ་འདྲ་བོ་ཅིག་འདུག་ར། ཡིན་ན་འདི་གི་ངེད་ཀྱི་ཞེ་དྲག་ཁོ་རྒྱབ་ལོགས་རྒྱུ་མཚན་འདྲ་བོ་ཅིག་ཞེ་དྲག་མཐོང་གི་མི་འདུག་ར། གང་ལྟར་ན་ཅིག་མཁས་པ་དེ་ཚོ་གིས་སྤྱིར་བཏང་འདི་བཞེད་ཀྱི་འདུག་དེ་ཡིན་ན་འདི་ལ་ཁོ་ག་ལབ་དགོས་རེད། ལུང་འདྲ་བོ་ཅིག་ཁུངས་ད་གང་ལྟར་ལུང་རིགས་ཀྱི་ད་ཁུངས་འདྲ་བོ་ཅིག་དགོས་ར། ད་འདི་འདྲ་བོ་ཞེ་དྲག་ཅིག་ཁོ་བརྟན་པོ་འདྲ་བོ་ཅིག་ད་ངས་མ་སོང་། དེ་ཚོ་ངེད་ཀྱི་ད་བྱེད་ཚུལ་སྲིད་མ་ད་ཁོ་གང་ལྟར་ན་ཐེག་ཆེན་གདམས་ངག་ཁྱད་པར་ཅན་གནོད་པའི་གི་ཡུལ་དེ་ལ་ངེས་པར་དུ་ད་སངས་རྒྱས་རང་དགོས་ས་མ་རེད་ཟེར་ར། གང་ལྟར་ན་སངས་རྒྱས་མ་ཡིན་པ་ད་སློབ་པ་བྱང་སེམས་ད་འདི་ཚོ་ཡིན་ན་ཡང་ཁོ་གང་ལྟར་ཐེག་ཆེན་གདམས་ངག་ཁྱད་པར་ཅན་གནོད་པའི་ཡུལ་རུང་དགོས་ས་རེད་ཟེར་ར། ད་འདི་ཡང་ད་ལྟ་ངེད་ཀྱི་འགྲེལ་ཆུང་གི་ད་ལྟ་ཁོ་ད་ལྟ་གདམས་ངག་ཁ་ཐུག་གི་མཚམས་སྦྱར་གྱི་ཚིག་ཅིག་དྲངས་བཞག་ཡོད། ད་འདི་གི་ད་སྒྲུབ་ཆོག་པ་ས་རེད་ར། དེ་བཞིན་དེ་ནས་འདི་འོག་ལ་ད་ལྔ་པ་གདམས་ངག་དམ་བཅའ་ག་རེ་གོ། གདམས་ངག་གི་ངོ་བོ་དེ་གནོད་བྱ་གདམས་ངག་གི་ངོ་བོ་དེ་ཤེས་ཡོང་དུས་དེ་ལ་ད་མཚན་ཉིད་དང་དབྱེ་བ་ལ་ནི་ས་བཅད་གཉིས་སྒོ་ནས་ཞུ་བྱ་ཡོད། འདིའི་ནང་ནས་དང་པོ་མཚན་ཉིད་དེ་ལ་དེ་ནི་མཁས་པ་རྣམས་ཀྱི་བཞེད་ཚུལ་དང་དེ་རང་གི་བསམ་ཚུལ་བཤད་པ། གདམས་ངག་ལ་སྔགས་དང་ནི་སྒྲ་ཡིན་པས་ཁྱབ་པ་ཡོད་མེད་ལ་དཔྱད་པ་ལ་ནི་ས་བཅད་གསུམ་སྒོ་ནས་བཤད་ཡོད་ར། འདིའི་ནང་ནས་ད་དང་པོ་མཁས་པ་རྣམས་ཀྱི་བཞེད་ཚུལ་དེ་ཞུ་མི་དགོས་པ་བྱེད་ར། ད་འདི་ན་བཀོད་བཞག་ཡོད། འདི་བྱེད་ཡིན་ནའི་ད་འདི་གཉིས་པ་འདི་དེ་རང་གི་བསམ་ཚུལ་བཤད་ཡོང་དུས་ད་འདི་ལ་ངེད་ཀྱིས་ད་ལྟ་ཡར་སྒང་ལ་མཁས་པ་འདི་ཚོའི་བཞེད་ཚུལ་བཀོད། མཁས་པ་འདི་ཚོའི་བཞེད་ཚུལ་ནང་ནས་དེ་ནས་ད་ང་རང་གི་ད་བློ་ལ་མ་བབས་པ་འདྲ་བོ་ད་དེ་ ད་ཡོད་ར། ང་རང་གི་ད་ཁོ་རྒྱུ་མཚན་མ་འགྲིག་པ་འདྲ་བོ་ད་དེ་འདྲས་ཀྱི་མཐོང་ཡ་ཆ་དེ་ཚོ་ལ་ངས་ཏོག་ཙམ་ཁོ་ག་ལབ་དགོས་རེད། འདི་ན་གསལ་པོ་བྱས་ནས་ཏོག་ཙམ་ཞུས་ཡོད་ར། ད་འདི་ཁྱེད་རྣམ་པ་རེ་གཟིགས་ན་ཡག་པོ་རེད། ཨ་ནི་ད་ང་རང་གི་བསམ་བློ་བཏང་ན་ཐེག་ཆེན་གདམས་ངག་ཁྱད་པར་ཅན་གྱི་ངོ་བོ་འདྲ་བོ་དེ་ག་རེ་བཞག་དགོས་ཀྱི་འདུག་ལབ་ཡིན་དུས། ད་ལྟ་ངེད་ཀྱི་འདི་ཤོག་གྲངས་93ནང་ལ་ད་ཡག་གོ་གོ་ལ་དེ་93མ་རེད་དགོངས་དག། 95རེད་ཤག་ར། ད་འདིའི་ནང་ལ་དེ་ཡག་གང་གང་ལ་ཞུ་བྱ་ཡོད་ར། ང་རང་གི་བསམ་བློ་བྱས་པ་ན་ཐེག་ཆེན་གདམས་ངག་ཁྱད་པར་ཅན་གྱི་དེ་ནི་ངོ་བོ་འདྲ་བོ་དེ་ག་རེ་བཞག་དགོས་འདུག་ལབ་ན། ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་གཉེར་ཟེར་དེ་ལ་ཏོག་ཙམ་ཡི་གེ་ཆེ་ཤག་ར། ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་གཉེར་ས་ཐོབ་པའི་གི་ཐབས་མ་ནོར་བར་སྟོན་པའི་རྒྱུ་མཚན་རྣམ་དག་འོ་འདི་བཞག་ན་འགྲིག་གི་ཡོད་ས་རེད། ང་རང་གི་བསམ་བྱས་ན་གང་ཐེག་ཆེན་གདམས་ངག་ཁྱད་པར་ཅན་གྱི་ད་གང་ལྟར་ན་ངོ་བོ་འདྲ་བོ་དེ་ར། ངོ་བོ་འདྲ་བོ་དེ་འདི་ཞུ་ཡོད། དེ་ནས་ད་འདི་བ་ལ་ད་ལྟ་གདམས་ངག་ལ་དེ་ནས་ས་བཅད་གསུམ་པ་ད་གདམས་ངག་ལ་སྔགས་དང་སྒྲ་ཡིན་པའི་ཁྱབ་པ་ཡོད་མེད་ལ་དཔྱད་པ་ལབ་ཡས་དེ་ལ་ད་མཁས་པ་འདི་ཚོ་གི་བཞེད་ཚུལ་འདྲ་མིན་སྣ་ཚོགས་འདུག་ར། ད་འདི་ངེད་ཀྱིས་འདི་ན་བཀོད་ཡོད་ར། སྤྱིར་བཏང་འདི་ཁོ་འདོད་ཚུལ་འབྱུང་སྟངས་དེ་ཡང་ད་ལྟ་སྤྱིར་བཏང་ཁོ་རྒྱ་འགྲེལ་ཁོ་རང་ནས་འབྱུང་གི་འདུག་ད་ལྟ་ཁོ་སློབ་དཔོན་ཆོས་བཞེས་ཀྱི་ཚིག་གསལ་ནང་ལོགས་ལ་དེ་ནས་ད་ཚིག་འདྲ་བོ་ཅིག་ད་འདི་འདྲ་ཞིག་འདུག་ར། ཡང་ན་སྡོམ་པ་ཡང་འདི་ཡིན་ལ། ཇི་ལྟར་གདམས་པ་ལྟར་སྒྲུབ་པ་ཡང་། འདིར་གཙོར་གྱུར་པའི་གདམས་ངག་གོ་ལབ་ཡོང་དུས་ཁོ་སྒྲུབ་པ་ཉམས་ལེན་དེ་ལ་ཡང་གདམས་ངག་གི་ད་ཁོ་འདི་འདྲ་ཞིག་ཁོ་ཚིག་འདི་འདྲ་འདོན་གོ་ར། བྱས་ཙང་འདི་ལ་བརྟེན་ནས་དེ་ནས་མཁས་པ་ཁ་ཤས་ཀྱིས་དེ་ནས་ཁོ་གདམས་ངག་ཡིན་ན་སྔགས་ཡིན་པའི་ཁྱབ་པ་མི་འདུག་ཉམས་ལེན་སྒྲུབ་པ་ཉམས་ལེན་གྱི་ཆ་དེ་ཡང་གདམས་ངག་རེད་འདུག་ལབ་ཡས་ཀྱི་ད་དེ་འདྲས་ཀྱི་དོགས་འདྲི་འདྲ་བོ་བྱས་ནས་དེ་ནས་ཁོ་འདི་ལ་དེ་ནས་ཁོ་འདི་འདྲས་ཀྱི་ཆོས་བཞེས་ཀྱི་ཚིག་གསལ་གྱི་ནང་གི་དེ་ནས་ཚིག་དེ་ལ་མཁས་པ་མང་པོ་ཅིག་གིས་ཁ་ཤས་ཀྱིས་ཀླ་ཀློ་ཡིས་ད་འདི་ཁོ་ཚིག་སྒྲ་ཇི་བཞིན་དུ་བཟུང་ནས་དེ་ཁོ་དགག་པ་བྱེད་ཡ་འདྲ་བོ། ཁ་ཤས་ཀྱིས་ད་ཁོ་དེ་བཏང་སྙོམས་སུ་བཞག་ཡ་འདྲ་བོ། ཡང་ཁ་ཤས་ཀྱིས་ཚིག་འདི་ག་རང་དེ་ནས་ཁོ་སྒྲུབ་བྱེད་དུ་དྲངས་ནས་དེ་ནས་ཁོ་ཡང་ཁོ་གདམས་ངག་ལ་སྔགས་ཡིན་པའི་ཁྱབ་པ་སྒྲུབ་ཡ་ལ་སོགས་པ་ད་འདི་འདྲ་ཅི་རིགས་པ་ཅིག་ཡོང་གི་འདུག་ར། ད་འདུག་ཞེས་ཞུ་ཡ་ཡིན། དེ་ནས་ད་དེ་ལ་ངེད་ཀྱིས་ད་ལྟ་ཡང་ད་ལྟ་རི་བོ་དགེ་ལྡན་པ་ཁོང་རྣམ་པའི་དེ་ནས་ཡིག་ཆ་ནང་ལོགས་ལ་ཡང་ཏོག་ཙམ་བཞེད་ཚུལ་མ་འདྲ་བ་མ་འདྲ་བ་ཏོག་ཙམ་འབྱུང་གི་ཡོད་ར། ད་གདམས་ངག་གི་སྐབས་སུ་ལ་དེ་སྔགས་ཡིན་པའི་ཁྱབ་པ་ཡོད་མེད་ཀྱི་སྐོར་ལ་ད་དེ་ལ་ཏོག་ཙམ་ད་དེ་ན་དོགས་འདྲི་འདྲ་བོ་ཞུས་ཡོད་ར། ད་དེ་ཁྱེད་རྣམ་པ་གཟིགས་ན་ཡག་པོ་རེད། དེ་ནས་ད་ལྟ་པཎ་ཆེན་ཤཱཀ་མཆོག་གིས་ཡང་ཁོ་རང་གི་ད་ལྟ་གཞུང་དེ་ཚོ་ནང་ལ་ག་རེ་གསུངས་འབྱུང་གི་འདུག་ལབ་ན། གདམས་ངག་ལ་སྔགས་ཡིན་པས་ཁྱབ་ཟེར་བ་ཡིན་ན་སྔགས་ལ་སྒྲ་ཡིན་པས་མ་ཁྱབ་པ་འདྲ་བོ་ཅིག་གང་ལྟར་ན་ད་འདུག་ཅེས་འབྱུང་གི་འདུག་ར། ཁོང་གིས་ད་ལྟ་གཞུང་དེ་ཚོ་ནང་ལ་ར་འདུག་ཅེས་ཞུ་ཡ་ཡིན། ཨེ་ནས་འདི་ལ་སྤྱིར་བཏང་ད་ཀརྨ་པ་མི་འགྱུར་རྡོ་རྗེ་གིས་རྗེ་བཙུན་མངའ་གསོལ་ནང་ལ་ད་དངོས་སུ་ད་པཎ་ཆེན་ཤཱཀ་མཆོག་རེད་ལ་འདི་འདྲའི་ཅི་ད་ཁོ་ཅིག་གསུངས་མི་འདུག་སྟེ། ཡིན་ན་ཁོང་ལ་འགྲོ་ས་རེད་ཟེར་རིགས་པ་དེ་ཁོང་གིས་ད་གང་ལྟར་ན་ད་ལྟ་རྗེ་བཙུན་མངའ་གསོལ་ནང་ལ་ཀརྨ་པ་གིས་ད་མཁས་པ་ལ་ལ་གིས་དེ་ནས་ཁོ་གང་ལྟར་ན་གདམས་ངག་ལ་སྔགས་ཡིན་པས་ཁྱབ་ཡིན་ན་སྔགས་ལ་སྒྲ་ཡིན་པས་མ་ཁྱབ་པ་དེ་འདྲ་གསུང་གི་འདུག་ཟེར་ར། ད་འདི་ལ་དེ་ནས་ཀརྨ་པ་མི་འགྱུར་རྡོ་རྗེ་གིས་ཏོག་ཙམ་ཁོ་དགག་པ་ལ་འོ་ར་ད་འདི་འདྲ་ཞིག་ཏོག་ཙམ་སྐྱོན་གནང་བཞག་ར། ད་འདི་ཁྱེད་འདི་འདྲ་ཞིག་བཀོད་ཡོད། ད་འདི་ཚོ་ད་གཞན་གྱི་ད་མཁས་པ་གི་བཞེད་ཚུལ་དེ་གོང་དུ་སོང་ནས་ད་ང་རང་གི་ད་ཁོ་འདོད་པ་འདྲ་བོ་དེ་ད་95ནས་མར་ར། ཤོག་གྲངས་95ནས་མར་དེ་གསལ་པོ་བྱས་ནས་ད་དེ་ན་བཤད་ཡོད་ར། ད་ང་རང་གི་བསམ་འཆར་བཤད་པ་ཡིན་ན་ད་ལྟ་ཁོ་སློབ་དཔོན་ཆོས་བཞེས་ཀྱི་ཚིག་གསལ་ནང་སྤྱིར་བཏང་ཁོ་སྒྲུབ་རྩ་ག་རེ། ཉམས་ལེན་ལ་ཡང་ཨ་ནི་ཁོ་གདམས་ངག་ལ་ཡང་དེ་ཁོ་ག་ལབ་དགོས་རེད། འབྲས་བུ་ལ་རྒྱུ་མིང་གིས་བཏགས་པ་འདྲ་བོ་ཅིག་ར། ཁོ་རྒྱུ་གདམས་ངག་གི་མིང་གིས་དེ་ནས་འབྲས་བུ་ཉམས་ལེན་ལ་བཏགས་བཞག་པ་འདྲ་བོ་ཅིག་ད་འདི་ངེད་ཀྱི་ད་ཁོ་ང་རང་གི་འདོད་པ་འདྲ་བོ་ཅིག་ན་འདི་ཡིན་ས་རེད་ཟེར་ར། དེ་ནས་ཁོ་གདམས་ངག་ཡིན་ན་ང་རང་གི་བསམ་བྱས་ན་ཁོ་རྗོད་བྱེད་ཚིག་ངེས་པ་ཡིན་དགོས་ས་རེད། ད་སྔགས་ཡིན་པས་ཁྱབ་པ་ཡོད་མ་རེད། དེ་སྤྱིར་བཏང་གདམས་ངག་ཡིན་ན་སྔགས་ཡིན་པས་མ་ཁྱབ་ཟེར་ར། ཡིན་ན་ཡང་ཁོ་རྗོད་བྱེད་རྣམ་དག་ཡིན། རྗོད་བྱེད་ཚིག་ངེས་པ་ཡིན་དགོས་རེད་ཟེར་ར། འདུག་ཞེས་ཞུ་ཡིན། དེ་ནས་ངེད་ཀྱིས་ད་འདི་སྔགས་ག་རེ་རྗོད་བྱེད་ཡིན་དགོས་ཀྱི་དེ་ནས་ཁུངས་འདྲ་བོ་དེ་ན་ཁ་ཤས་བཀོད་ཡོད། འདི་བྱས། ཡིན་ན་ཡང་ད་ངེད་ཀྱི་གདམས་ངག་ཡིན་ན་སྔགས་ཡིན་པས་མ་ཁྱབ་ཟེར་རོ། སྤྱིར་བཏང་ལ་ཡིན་ད་རོ། སྤྱིར་བཏང་གདམས་ངག་ཡིན་ན་སྔགས་ཡིན་པས་མ་ཁྱབ། ཡིན་ན་ཡང་ཁོ་སྒྲ་ཡི་རྗོད་བྱེད་ལབ་དགོས་རེད། སྒྲ་ཡིན་པས་ཁྱབ་པ་འདྲ་བོ་ཅིག་ད་འདི་འདྲ་ཅིག་དེ་ན་ཁོ་འདི་འདྲ་ཅིག་བཤད་ཡོད། འོ་ལ་དེ་བྱས་དེ་ནས། སྐར་མ་5གི་ནང་ལོགས་ལ། ལགས་ལགས། ཨ་ནི་ཚར་བ་གནང་རོགས་གནང་། ལགས། འོ་འདུག་བྱས་ར། དེ་ནས་ད་འདི་དབྱེ་བ་དེ་ཚོ་དམིགས་བསལ་ཞུ་མི་དགོས་པ་བྱས་ར། དེ་ནས་ད་ས་བཅད་དྲུག་པ་དེ་ད་བདུད་རྣམས་ཀྱི་ཚེ་གནོད་པའི་ས་མཚམས་ཞེས་ཡོད་དུས། ད་འདི་ལ་ས་མཚམས་དེ་ལ་ཡང་ད་མཁས་པ་དེ་ཚོའི་བཞེད་ཚུལ་ཁ་ཤས་བཀོད་ཡོད་ར། ད་འདི་བཤད་ཡོད། ད་འདི་ལ་ད་ལྟ་རྗེ་རིན་པོ་ཆེ་དང་དེ་ནས་ད་ལྟ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དང་པཎ་ཆེན་བསོད་ནམས་གྲགས་པ་དང་ཁོང་རྣམ་པའི་བཞེད་ཚུལ་ཁ་ཤས་ཁ་ཤས་བཀོད་ཡོད་ར། དེ་ནས་ཐ་མ་ལ་ད་ང་རང་གིས་ད་ཁོ་ས་མཚམས་འདྲ་བོ་དེ་མར་ཞུས་ཡིན་དུས། སྤྱིར་བཏང་འདི་ལ་ད་ཁོ་རྒྱ་གར་གྱི་གཞུང་འདི་ཚོ་ནང་ལ་དེ་ནས་ད་ལྟ་ནུབ་སྒོ་བ་ཤེས་རབ་འབྱུང་གནས་བློ་གྲོས་ཁོང་གིས་དེ་ནས་ད་ལྟ་མངོན་པར་རྟོགས་པའི་རྒྱན་གྱི་འགྲེལ་པའི་བསྡུས་དོན་ནང་ལོགས་ལ་དེ་ནས་ག་རེ་གསུངས་ཡོད་ཟེར་ན། དེ་ལྟར་ན་ལས་དང་པོའི་ས་ནས་བརྩམས་ཏེ་སངས་རྒྱས་ཀྱི་སའི་བར་དུ་གདམས་ངག་གིས་བྱང་ཆུབ་ཀྱི་སེམས་སྒྲུབ་པ་རྣམ་པར་དག་པ་ཡིན་ནོ་ལབ་ནས་ད་འདི་འདྲ་ཞིག་གསུངས་གནང་འདུག་ར། ད་འདི་ལ་འདི་འདྲ་ཞིག་གསུངས་ཡོད་རེད། དེ་ནས་ཡང་ཁོ་ད་ག་ད་འདི་གི་ལས་དང་པོ་ཡི་ས་ནས་སངས་རྒྱས་ཀྱི་སའི་བར་དུ་གདམས་ངག་ཡོད་པ་འདྲ་བོ་ཅིག་བསྟན་གྱི་ཡོད་ར། ད་ག་ལབ་དགོས་རེད། ས་མཚམས་འདྲ་བོ་དེ། ཡང་ད་ལྟ་ཚིག་གསལ་གྱི་ནང་ལོགས་ལ། ཨེ་འདྲ་བྱུང་གི་འདུག་འདིར་ཡང་ག་རེ་ཚིག་གསལ་ནང་ལ་དེ་ནི་འདིར་ཡང་བར་ཆད་མེད་པའི་ལམ་ལ་ནི་དེ་དོན་དུ་གཉེར་བ་མེད་དེ། རང་བྱུང་གི་ཡེ་ཤེས་སྐྱེ་བར་ནུས་པའི་ཕྱིར་ལབ་ཀྱི། ད་འདི་འདྲའི་གི་ཏེས་ཅིག་གོ་གཞུང་ག་ད་དངོས་ད་འདི་འདྲའི་ཅིག་ཚིག་འགལ་བ་འདྲ་བོ་ཅིག་ཏེས་བྱུང་བ་ར། ཡིན་ན་ཡང་ད་འདི་འགལ་བ་ཡོད་མ་རེད་ཟེར་ར། ག་རེ་ཟེར་ན་ད་ནུབ་སྒོ་ཤེས་རབ་འབྱུང་གནས་བློ་གྲོས་ཁོང་གིས་གསུངས་པ་དེ་ད་ལྟ་སྤྱིར་བཏང་རྗེ་རིན་པོ་ཆེ་གི་དགོངས་པ་བཀྲལ་བཀྲལ་འདུག་ལེགས་བཤད་གསེར་ཕྲེང་ནང་ལ་འདི་ཀོ་ག་རེ་ཟེར་ན་གདམས་ངག་སྟོན་པ་པོའི་ས་མཚམས་ཀྱི་དབང་དུ་བྱས་པ་རེད་མ་གཏོགས་ཁོ་གང་ལྟར་ན། ག་ལབ་དགོས་རེད། གདམས་ངག་རྙེད་པ་ལ་ནི་ཁོ་གནོད་པ་ནི་དགེ་བའི་བཤེས་གཉེན་ལ་བསྟོད་པའམ་དེ་འདིའི་དབང་དུ་བྱས་པ་མ་རེད་འགྲོ། ད་དེ་འདྲ་ཞིག་གསུངས་ཡོད་ར། དེ་ནང་བཞིན་ད་ང་རང་གིས་ཡང་དེ་ཐད་བྱེད་ས་རེད་བསམ་ནས་ད་འདི་ན་བཀོད་ཡོད་ར། འདི་ཡོད་ཡིན། ད་གང་རེད། ཨོ་ལགས་སོ། ཐུགས་རྗེ་ཆེ། ནི་ང་ཚོ་ཡ་ད་ཅི་ཡ་ཚོགས་ཡོང་དུས་དེ་ནི་སྐར་མ་6་ཙམ་ཅིག་ང་ཚོ་རྗེས་ལ་ལྷག་སོང་ར་བ། དེ་སོང་དུས་སྐར་མ་6་དེ་ཁོང་རྣམ་པ་གཉིས་སྒང་ལ་སྐར་མ་3་3་བྱས་ནས་ར། ཅིག་ཏག་ཏག་བཟོ་བྱས་ན་མ་གཏོགས་ཡང་ཁོང་རྣམ་པ་གཉིས་སྐར་མ་དེའི་སྐོར་ལ་ཡང་རྩོད་པ་ཤོར་ན་དཔེ་ཟ་ར། འོ་འདི་ཡིན། དེ་ནས་ད་དྲི་བ་གནང་ཡོད་པའི་གནས་སྐབས་སུ་ལ་དེ་ནི་དྲི་བ་གང་ཡིན་པ་དེ་ཁ་ཐུག་ལ་གནང་རོགས་བྱེད་ར། དེ་མ་གཏོགས་ཀྱི་དྲི་བའི་གི་རྒྱབ་ལྗོངས་ཀྱི་ཀུན་སློང་བརྗོད་ར་བ་དེ་བྱས་མ་གཏོགས་རོགས་བྱེད་ར། དེ་སོང་དུས་ཀུན་སློང་དེ་ལ་སུས་ནས་འགྲེལ་བཤད་རྒྱག་ཐུབ་མ་ར། ད་འདི་གི་དྲི་བ་ཁོ་རང་གི་ནང་དོན་གྱི་བརྗོད་བྱ་དང་འབྲེལ་བའི་གི་དྲི་བ་དེ་ཁ་ཐུག་ལ་བཀོད། དེ་རྒྱབ་ལོགས་བཤད་བསྡད་པ་ཡིན་ན་དེ་དུས་ཚོད་བཀག་རོགས་གནང་རེད་བྱེད་ར། དྲི་བའི་གི་རྒྱབ་ལོགས་ཀྱི་ད་ངའི་དྲི་བ་དེ་གཅིག་གཅིག་གཅིག་རྒྱབ་ལོགས་དཔེ་ཆ་གཅིག་གཅིག་ན་འཁྱེར་ཡོད་ཞོར་ར་དེ་མ་འཁྱེར་རོགས་བྱེད། ཨ་ནི་ཁ་ཐུག་ལ་ཁོ་རང་དྲི་བ་གནང་རོགས་གནང་། ཨ་ནི་དྲི་བ་དང་པོ་གནང་མཁན་དེ་དགེ་བཤེས་ཤེས་རབ་ཉི་མ། ཨ་ནི་དྲི་བ་གཉིས་པ་གནང་མཁན་དེ་དགེ་བཤེས་ཐུགས་རྗེ་རྒྱ་མཚོ། དེ་ནས་གསུང་བཤད་སློབ་དཔོན་མཆོག་ལ་འཚམས་འདྲི་དང་སྦྲགས་ངའི་དྲི་བ་དེ། ཁྱེད་ཀྱིས་དེ་རིང་གདམས་ངག་སྐོར་ལ་གདམས་ངག་གང་ནུས་དེ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ཕར་ཕྱིན་སྐབས་དང་པོ་ལས་སྤྱིར་ཐེག་ཆེན་གྱི་གདམས་ངག་ཉན་པའི་ལམ་མ་ཞུགས་པའི་གང་ཟག་ཉན་ཐོས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཡོད། ཐེག་ཆེན་ཚོགས་ལམ་ཆེན་པོ་ཐོབ་ནས་སངས་རྒྱས་དངོས་ལ་གདམས་ངག་ཉན་པ་ཡོད་གསུངས་འདུག་ལགས་ལགས། ད་དེ་ཡིན་དུས་སངས་རྒྱས་དངོས་ལ་གདམས་ངག་ཉན་པ་དེ་ཐེག་ཆེན་ཚོགས་ལམ་ཆེན་པོ་ཐོབ་པ་ནི་མ་གཏོགས་མེད་ལབ་ཀྱི་ཡོད་རེད་པས། སངས་རྒྱས་དངོས་ལ། དེ། ཚིག་དེ་གི་བཤད་སྟངས་བྱས་པ་ན་ད་དཔེར་ན་དང་པོ་ཡིན་ན་སྤྱིར་ཐེག་ཆེན་གདམས་ངག་ཉན་པ་བྱེད་ཅེས། ཡིན་ན་ད་ནང་འདི་སངས་རྒྱས་དངོས་ལ་ཉན་པ་དེ་ཚོགས་ལམ་ཆེན་པོ་ནང་ཡོད་ཅེས་དམིགས་བསལ་གསུངས་ཡོད་རེད་བ། ད་ལྟ་ཚོགས་ལམ་ཆེན་པོའི་དཔེར་ན་ད་ནང་འདི་ད་ལམ་མ་ཞུགས་པའི་གང་ཟག་ལྟ་བུ་ཅིག་ལ་ཡིན་ན་ད་ནང་འདི་སངས་རྒྱས་དངོས་ལ་གདམས་ངག་ཉན་པ་ཡོད་ན་ཐེག་ཆེན་ཚོགས་ལམ་ཆེན་པོ་ནས་གདམས་ངག་དངོས་སུ་ཉན་པ་ཡོད་ཞེས་དེ་འདྲ་གི་གསུང་དགོས་པའི་རྒྱུ་མཚན་དགོས་པ་འགྲོ་ག་ནས་སུ་ཡོད་རེད་ཟེར་དྲི་བ་དེ་རང་ཡིན། ལགས་ལགས། ད་འདི་ར་སྤྱིར་བཏང་གི་འདི་འོག་ལ་བཤད་ཤེས་ཡོད་ད་འདི་ན། ཤོག་གྲངས་86་ནང་ལ་གོ་བ་ལ་དོ་ལ་པཎ་ཆེན་ཤཱཀྱ་མཆོག་གི་འདོད་པ་གོ་དོ། ད་འདི་ག་རེ་ཟེར་ན་སྤྱིར་བཏང་ད་འདི་གོ་ཚོགས་ལམ་ཆེན་པོ་ཐོབ་དགོས་རེད་ལབ་ཡས་ཅིག་ཡོད་ར་ལ། ད་འདི་དེ་སྤྱིར་བཏང་གོ་སངས་རྒྱས་ས་ནས་གདམས་ངག་ཐེག་ཆེན་གདམས་ངག་ཁྱད་པར་ཅན་ཉན་པ་ཙམ་ལ་སྤྱིར་བཏང་དགོས་མ་རེད་ཟེར་ར། ཡིན་ན་ཡང་ད་ལྟ་གི་དུས་སུ་ད་བདེ་བར་གཤེགས་པ་ཞིང་ལ་གཤེགས་ཚར་བ་ཡིན་དུས་ར། དངོས་སུ་མ་བཞུགས་པའི་སྐབས་འདྲ་བ་ཡིན་ན་ད་ལྟ་གི་དུས་སུ་དེ་ནི་ཁོ་སངས་རྒྱས་ས་ནས་གདམས་ངག་དངོས་སུ་བཞུགས་ད་དེ་འདྲའི་ནོར་དགོས་ན་དེ་ཁོ་ཚོགས་ལམ་ཆེན་པོ་ཐོབ་ན་མ་གཏོགས་ཡོད་མ་རེད་ཟེར་བ། ད་ཞིང་གཞན་དུ་འགྲོ་དགོས་ར། ད་དེའི་སྐབས་ལ་ཁོ་ངེས་པར་ཚོགས་ལམ་ཆེན་པོ་ཐོབ་དགོས་ཟེར་ད་དེ་ཡང་ཁོ་ནི་དགོས་མ་རེད། ད་ལྟ་འདི་སངས་རྒྱས་དངོས་ལ་གདམས་ངག་ཉན་པ་མིན་ཞེས་པའི་སངས་རྒྱས་འདུག་བ། རེད་རེད། དེ་སངས་རྒྱས་དེ་སྟོན་པ་ཤཱཀྱ་ཐུབ་པ་རང་ལ་བཞེད་ཡོད་རེད། རེད་རེད། སངས་རྒྱས་གཞན་དག་ལ་བཞེད་ཡོད་མ་རེད་བ། སྟོན་པ་སངས་རྒྱས་ལ་ཡིན་དགོས་མ་རེད། ད་སྟོན་པ་ཡིན་ནའི་འགྲིག་གོ་རེད། ཡིན་ནའི་ད་ལྟ་གི་དུས་སུ་ད་ཁོ་འཛམ་གླིང་འདི་ལ་སངས་རྒྱས་ཅིག་དང་ཞིང་གཞན་ལ་ཡོད་ཆོག་ར། རེད་རེད། བྱས་ཙང་ད་ལྟ་འཛམ་གླིང་འདི་ལ་སངས་རྒྱས་མ་བཞུགས་ད། ད་འཛམ་གླིང་འདི་ལ་སངས་རྒྱས་ཡོད་ཆོག་གོ་ར། འོ་ལེ། དེ་ལ་ཉན་པ་ཡོད་ཆོག་གོ་ར། ཡོད་རེད། ཡ་ཡ། ད་དྲི་བ་གཉིས་པ་དེ་ཡིན། ཨོ། བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་ངས་འདི་དྲི་བ་འདི་ད་ག་ཚོད་གདམས་ངག་སྐབས་དེ་ནས་སྤྱིར་བཏང་ཁོ་གདམས་ངག་དེ་ང་ཚོ་ནམ་མཁའི་མཚོན་བྱེད་ཀྱི་ཆོས་ཀྱི་ནང་ནས་ཡོང་གི་ཡོད་ར། སེམས་བསྐྱེད་པ་དང་གདམས་ངག་ཟེར། ད་ཁོ་སེམས་བསྐྱེད་པ་རེད། སེམས་བསྐྱེད་པ་དང་གདམས་ངག་དང་ཟེར། ད་ཁོ་དེ་ཡོང་དུས་ཙམ་པ་ལ་ནམ་མཁའི་མཚོན་བྱེད་ཀྱི་ཆོས་ཀྱི་ནང་ནས་གདམས་ངག་གཉིས་པ་བསྟན་དགོས་པའི་རྒྱུ་མཚན་ག་རེ་ཡིན་ན་ཟེར། སྤྱིར་བཏང་དུས་ཙམ་པ་ལ་ང་ཚོ་སེམས་བསྐྱེད་རྒྱུད་ལ་སྐྱེས་ན་ཁོ་གདམས་ངག་ལ་ཉན་དགོས་ཆགས་ཀྱི་རེད་བ་ཟེར། རེད་རེད། གཅིག་ལ་ག་ནས་དེ་ཡིན། དྲི་བ་གཉིས་པ་ལ་ག་ནས་རྒན་གྱིས་གསུངས་དུས་ཙམ་རྗེ་རིན་པོ་ཆེ་གིས་གསུང་མང་པོ་གཏོང་གི་འདུག་ད་སྤྱིར་བཏང་དུས་ཙམ་པ་ལ་རྗེ་རིན་པོ་ཆེ་ཁོ་རང་གསེར་ཕྲེང་ཁོ་རང་ནང་གི་གཅིག་ཡོད་མ་རེད། ཡིན་ན་འདི་ནང་ནས་རྒན་ནས་ཀྱི་དྲི་བ་དུས་ཙམ་པ་ལ་སྤྱིར་བཏང་རྗེ་རིན་པོ་ཆེ་གི་གསུང་གི་ནང་ལ་ག་རེ་ཚ་ཚོ་ལོ་གདམས་ངག་སྒང་ནས་གང་ཚ་ཚོ་ཚོགས་ལམ་ནས་དགོས་ཀྱི་འདུག་རྒན་གྱིས་གསུང་ཚུལ་བྱས་ན་ཚོགས་ལམ་ནས་མི་དགོས་ཟེར་ཡང་འདྲ་དེ་འདྲས་གསུང་གི་འདུག་ཡང་རྗེ་རིན་པོ་ཆེ་གི་གསུང་སྟངས་ཤིག་ལ་ད་ང་རང་གི་ཚིག་ཏག་ཏག་ཅིག་འགྲོ་གི་མི་འདུག་ལ། ག་རེ་ཟ། གདམས་ངག་ལ་ངག་སྒྲ་རང་མཚན་པ་དགོས་སོང་ན། ག་རེ་ཟེར། ངག་ཏུ་མ་ཐོན་ན་བསྟན་བཅོས་མ་ཚང་བའི་ཐལ་བ་དང་ཟེར། ལྟ་བས་ཀྱང་གདུལ་བྱ་ལ་ཆོས་མི་སྟོན་པའི་ཐལ་བ་དེ་བཏང་གི་ཡོད་རེད། དེ་འདྲ་ཙམ་པ་ལ་སྤྱིར་བཏང་འདྲ་ཙམ་པ་ལ་ཁོ་དམིགས་བསལ་གྱི་སེམས་ཁྲལ་ཅང་འགལ་བ་ཡོང་གི་ཡོད་མ་རེད། གཞུང་ཁོ་བོ་གང་ག་བབས་ན་འོ་ཕྱོགས་གཅིག་འབབ་གི་རེད་ཅེས་ཞུས་ཏེ། དེ་སོང་ན་རྒན་གྱིས་འདི་ནས་གསུངས་ཙམ་པ་ལ། གདམས་ངག་དེ་ལ་ངག་སྒྲ་རང་མཚན་པ་དགོས་སོང་ན་ཨ་ནི་རྗེ་རིན་པོ་ཆེ་གི་ད་ལྟ་གི་གོང་གི་ཁུངས་ཆགས་ས་དེ་རྗེ་རིན་པོ་ཆེ་གི་དེ་ལ་ཁུངས་ཆགས་གི་འདུག་དེ་སོང་ན་ད་ལྟ་གི་འོ་ནས་ད་ལྟ་གི་དེ་གདམས་ངག་གི་སྐོར་དེ་སྐབས་དེ་ནས་ཡོང་གི་ཡོད། ག་རེ་ཟེར་ཚོ་ལ་ངག་ཏུ་མ་ཐོན་ན་བསྟན་བཅོས་མ་ཚང་བའི་ཐལ་བ་དང་ཟེར། ལྟ་བས་གདུལ་བྱ་ལ་ཆོས་མི་སྟོན་གི། སྒྲ་མེད་ཀྱང་ཐང་དེ་ལྟར་སྣང་ཟེར་དེ་གསུང་གི་ཡོད་ར། འོ་དེའི་སྐབས་དེ་གི་དེ་ལ་རྒན་གྱི་དགོངས་པ་ག་རེ་འགྲེལ་གི་ཡིན་ཞེས་གཅིག་བྱས། ད་དུས་ཚོད་རག་རག་ཁ་ཤས་ཟིག་བཏང་ཆོག་ར། ཆ་ནས་བཏང་ཡག་གི་མི་འདུག་དེ་ནས་རྒན་གྱི་དེའི་མཚན་ཉིད་བཞག་འོང་དུས་ཙམ་པ། འདི་རྗེ་བཙུན་ཆོས་རྒྱལ་མཚན་གྱི་འདིའི་མཚན་ཉིད་འདི་དང་ད་ཁོ་འདྲ་བོ་རེད། ཀུན་མཁྱེན་པདྨ་དཀར་པོ་གིས་ཅིག་གསུང་གི་འདུག་གདམས་ངག་དེ་ལ་ཁོ་ཐེག་ཆེན་གྱི་ངག་ཟེར་གི་འདུག་ཐེག་ཆེན་གྱི་ངག་གི་སོང་ན་ཤཱ་རིའི་བུས་རྒྱུད་ཀྱི་བརྒྱད་སྟོང་པ་ལྟ་བུ་དེ་ཐེག་ཆེན་གདམས་ངག་ཡིན་སོང་ན་ཁོ་ཐེག་དམན་གྱི་ངག་རེད་བ་ཅིག་ཨ་ནི་དེ་ལ་རྒན་གྱི་འགྲེལ་བཤད་ག་རེ་རྒྱག་གི་ཡིན་ཞེས་གཅིག་ད་འདྲི་ད་འདྲི་ཡ་ཡ་ནི། ཨོ་ད་དེ་འདྲ་ཟིག་ཡིན་ལ། ད་དེ་རེ་རེ་རེད། ཨ་ལས་དང་པོ་ཁྱེད་ཀྱིས་གདམས་ངག་ག་རེ་ཅིག་ནོར་དགོས་རེད་ཟེར་ར། དང་པོ་གདམས་ངག་མ་བསྟན་ན་དང་པོ་སེམས་བསྐྱེད་དེ་ཡ། གདམས་ངག་དང་ད་གང་ག་ཆོས་སྤྱི་བོ་དེ་དང་པོ་གི་ད་ང་ཚོ་ལུས་མདོར་བསྟན་ཁ་ཐུག་ར་བ། སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱུང་ཡན་ལག་རྣམ་བཞི་སྒྲུབ་པ་ཡིན་ནི་ཅིས་ཀྱང་མི་ཁ་དག་ཆད། ད་འོ་དེ་ཁ་ཐུག་ནས་ཁོ་ག་རེ་ཚ་ཚོ་ད་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་ཅི་སྟོན་གི་ཡོད་ར་བ། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་སྟོན་དགོས་ན་གདམས་ངག་དང་པོ་བསྟན་དགོས་ཚུལ་རེད་བ། གདམས་ངག་དང་པོ་ང་དེ་སེམས་བསྐྱེད་དང་པོ་བསྟན་པའི་རྒྱུ་མཚན་ག་རེ་ཡིན་པ། ཇི་ལྟར་རྣམ་མཁྱེན་རྒྱུད་ལ་སྐྱེས་ན་ཡང་ཁོ་སེམས་བསྐྱེད་རྒྱུད་ལ་སྐྱེས་ན་གདམས་ངག་ཉན་དགོས་གི་རེད་བ། འོ་ད་དེ་རེད། ལགས་སོ་ལགས་སོ། དེ་ང་ཚོ་ད་ལྟ་ཀུན་མཁྱེན་པདྨ་དཀར་པོའི་ཡིག་ཆ་ནང་གསུང་སྟངས་ཅིག་ཡོད་རེད་ར། དཔེ་ཅིག་བཤད་ཡོད་རེད། དཔེ་ཅིག་གསུངས་ཡོད་ར། དཔེ་དང་ག་རེ་རེད་ཟེར་ན་གདམས་ངག་ལབ་ཡས་དེ་དཔེ་འདྲ་བོ་དེ་ག་རེ་བྱ་ཟེར་ན་དགེ་སློང་གི་དེ་ནས་བསླབ་པ་དང་བསླབ་པ་ནང་བཞིན་རེད་ལ་རེད། དཔེར་ན་དང་པོ་ང་ཚོ་སྡོམ་པ་ཞུ་དགོས་ར་ལ། དགེ་སློང་གི་སྡོམ་པ། དེ་དགེ་སློང་གི་སྡོམ་པ་ཞུ་ནས་དེ་ནས་དགེ་སློང་གི་བསླབ་བྱ་ག་རེ་ཡིན་པ་དེ་གཞི་ནས་ཁོ་བསྒྲགས་ཡ་ར། ཁོ་དེ་རེད་གསུང་དགོས་རེད་ལབ་ནས་ཁོ་མ་བཤད་ཡོད་ར། བསླབ་བསྒྲགས་བྱས་ཡོད་ར་བསླབ་བསྒྲགས། དང་པོ་སྡོམ་པ་ཞུ། དེ་ནས་བསླབ་བསྒྲགས་བྱས་ཡོད། དེ་ནང་བཞིན་གདམས་ངག་ལབ་ཡས་དེ་དང་པོ་སེམས་བསྐྱེད། དེ་ནས་སེམས་བསྐྱེད་ཀྱི་དེ་ནས་ཁོ་དོན་དུ་ག་ལབ་པ་རེད། ད་ཐབས་འདི་ཚོ་དོན་དུ་གཉེར་སའི་གི་ད་ཐོབ་པའི་གི་ཐབས་འདི་ཚོ་ལ་གཞི་ནས་ཁོ་ནི་ཁོ་ད་ག་ལབ་པ་རེད། ད་འདི་ལ་གདམས་ངག་ཟེར་ར། དྲི་བ་གཉིས་པ་དེ། དྲི་བ་གཉིས་པ་ཡོད་ཨ། རྒན་དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ། ད་ཅི་ད་རྒན་གྱི་རྗོད་བྱེད་ཀྱི་སྒྲ་དགོས་འདུག་རྗེ་རིན་པོ་ཆེ་གཅིག་དྲངས་དགོས་འདུག་དེ་སོང་ན་རྗོད་བྱེད་ཀྱི་སྒྲ་དགོས་སོང་ན་རྗེ་རིན་པོ་ཆེ་རང་གི་ལེགས་བཤད་གསེར་ཕྲེང་ནང་ན་ག་རེ་གསུང་དགོས་རེད། ངག་སྒྲ་རང་མཚན་པ་མ་ཐོན་ན་དགོས་སོང་ན་ངག་ཏུ་མ་ཐོན་ན་བསྟན་བཅོས་མ་བསྟན་ཟེར་དགོས་འདུག་དེར་ཟེར་ལྟ་བུའི་རང་རྒྱུད་གང་ཆོས་མི་སྟོན་དགོས་ཀྱི་འདུག་གདམས་ངག་གི་མཚན་ཉིད་གཞན་དག་བཞག་འདྲ་དེ་བཀག་འོང་དུས་ཚོད་དེ་ནས་དགོས་རེད། དེའི་དགོངས་པ་དེ་གང་ག་ཞིབ་ལྟ་ལེགས་བཤད་གསེར་ཕྲེང་ཞིབ་ཚགས་པོ་བལྟས་ན་ཁོང་འབབ་ས་ཡོང་གི་ཡོད་རེད། ཨ་ནི་དེ་ལ་རྒན་གྱི་དགོངས་པ་ག་རེ་འགྲེལ་གི་ཡིན་པ་ཟེར། འདི་ནི་རྒན་གྱི་ངག་སྒྲ་རང་མཚན་པ་བྱ་རྗོད་བྱེད་ཀྱི་སྒྲ་དགོས། ངག་མི་དགོས་ཀྱང་རྗོད་བྱེད་ཀྱི་སྒྲ་དགོས་ཟེར་རྒན་གྱི་གསལ་བོ་མཐོང་གི་འདུག་དེའི་ཁུངས་དེ་རྗེ་རིན་པོ་ཆེ་གཏུག་གི་འདུག་དེ་ན་དེའི་དགོངས་པ་དེ་ག་འདྲས་འགྲེལ་གི་ཡིན་པ་ཟེར། འོ་དེ་བྱས། ད་དང་པོ་དེ་ངས་ཞེ་དྲག་རྒྱུས་མེད་ར། ད་ཁྱེད་ཀྱིས་ད་ལྟ་ལེགས་བཤད་གསེར་ཕྲེང་ནང་ལ་དེ་ནས་ཁོ་ད་བསྟན་བཅོས་མ་བརྩམས་པའི་ཐལ་བ་འདྲ་བོ་ཅིག་འདུག་ལ། དེ་ཞེ་དྲག་ང་ཤེས་མེད་ར། དེ་ནང་ཟེར་བ་དེ་ང་ཚོ་མངོན་རྟོགས་རྒྱན་གྱི་ཚིག་རེད། དེ་ལ་ང་ཚོ་འགྲེལ་བ་ཞིག་རྒྱག་རྒྱག་དགོས་ར་བ། འདི་རེད་ཤག་དེ་དྲི་བ་ག་རེ་རེད་ཟེར་ན་ར། དེ་ནི་ཉན་ཐོས་ཀྱི་རང་སངས་རྒྱས་ཀྱི་ལུས་ཀྱི་རྣམ་འགྱུར་ངོ་དེ་ཆོས་སྟོན། རང་སངས་རྒྱས་ཀྱི་ཁོ་སྒྲ་མེད་ན་ཡང་ཁོ་གདུལ་བྱ་ལ་ཆོས་སྟོན་གི་རེད་འདི་ཆ་ཡོད་ར་བ། རེད་ད་དེ་རེད། རེད་རེད། འདི་མ་རེད་ཟེར་ར། ད་འདི་ངས་སྤྱིར་བཏང་འདི་ན་གསལ་བཤད་ཞུ་བཞག་ཡོད་ར། ད་འདི་ཁོ་ཉན་ཐོས་དུ་མེད་ན་ཉན་རང་དེ་ཚོ་གི་སྒྲ་མེད་ལུས་ཀྱི་སྒོ་ནས་ཆོས་སྟོན་ལབ་ཡོད་ར་ལ། དེ་ངས་གདམས་ངག་མ་རེད་ཟེར་ར། ཡིན་ནའི་འདི་ལ་གདམས་ངག་གི་བྱེད་ལས་ཙམ་ཚང་དགོས་རེད་ཟེར་ར། དེ་རེད་མ་གཏོགས་གདམས་ངག་མ་རེད་ཟེར། དེ་སྲིད་པ་དེ་ལ་ཐེག་ཆེན་གྱི་ངག་ཟེར་གི་འདུག་ཐེག་ཆེན་གྱི་ངག་སོང་ན་ཤཱ་རིའི་བུ་གི་མངོན་རྟོགས་རྒྱན་ལྟ་བུ་དང་བརྒྱད་སྟོང་པ་ལྟ་བུ་དེ་ཐེག་ཆེན་གདམས་ངག་རེད་དང་མ་རེད་ཟེར། ད་རྗེས་ལ་ཡིན། ད་རྒན་ལགས་རྗེས་ལ་དེ། དེ་དེའི་རྗེས་ལ་མཚོ་རྒྱལ། ཨ་ནི་དེའི་རྗེས་ལ་ཕུར་གྲུབ་སྤྲུལ་སྐུ། མཚོ་རྒྱལ་ལགས་གནང་རོགས་གནང་། ཨོ། ངེད་ཀྱི་དྲི་བ་དེ་གོང་དུ་གསལ་བཤད་ནང་དུ་འགྲོ་ཟིན་ཟེར་ཡིན་ན་ཡང་། ལ་ཡང་དེ་ད་ལྟ་གདམས་ངག་དངོས་ཁྱད་པར་ཅན་ཉན་ན་ངེས་པར་དུ་ཨ་ནི་ཐེག་ཆེན་ཚོགས་ལམ་ཆེན་པོ་སོན་པ་ཞིག་དགོས་རེད། དེ་ཡང་སངས་རྒྱས་ཞིང་གཤེགས་པའི་རྗེས་སུ་རེད་གསུངས་ཡོད་ད་ཁྱེད་རང་གིས། རེད་ལ། ཨོ། ད་དེ་འདྲ་ཡིན་སོང་ན་ཨ་ནི་སངས་རྒྱས་ཞིང་མ་གཤེགས་སྔོན་དུ་གདམས་ངག་ཁྱད་པར་ཅན་ཡོད་ར། རེད། རེད་ཡོད་ར། དེ་དེ་ཨ་ནི་ད་ག་ལབ་དགོས་རེད། དེ་ཚོ་ལ་ཚོགས་ལམ་ཆེན་པོ་སོན་པ་ཅིག་དགོས་མ་རེད་ལབ་ཡོད་ར། རེད་རེད་རེད། ཨོ། དེ་དེ་གཞུང་ཟེར་ན་མི་འདུག་ཨ་ནི་སྒྲུབ་བྱེད་ལུང་འདྲ་བོ་དེ་ག་རེ་ལ་ལྟ་ནས་ངོས་འཛིན་ཐུབ་ཀྱི་རེད་ཞུ་ཅིག་ད་ལྟ་དེ་འདུག་ཨ། ལམ་ཤེས་ཀྱི་མདོ་དེ་འདྲ། ད་སྔས་མ་སངས་རྒྱས་ཀྱིས་དེ་ནི་ཁོ་སངས་རྒྱས་དངོས་སུ་བཞུགས་བཞུགས་པའི་སྐབས་ལ་དེ་ནི་ལམ་ཤེས་ཀྱི་མདོ་དེ་འདྲ་གསུངས་ཡོད་ར་ལ། དེ་ཚོ་དེ་ནི་ཁོ་ད་ལྟ་སེམས་མ་བསྐྱེད་མཁན་གྱི་སེམས་བསྐྱེད་ག་ལ་ལྷ་དེ་ཚོ་ལ་གསུངས་འདུག་ཨ། བྱས་ཙང་འདི་གིས་ཕལ་ཆེར་འགྲུབ་འགྲོ་བ་ས་རེད། འོ་ན་ད་ལྟ་ཚོགས་ལམ་ཆེན་པོ་ནས་སོན་པ་ཞིག་དགོས་རེད་ལབ་དོ། སངས་རྒྱས་ཞིང་གཤེགས་པའི་རྗེས་སུ་གདམས་ངག་ཁྱད་པར་ཅན་ཉན་པ་དེ་ཚོགས་ལམ་ཆེན་པོ་ནས་སོན་པ་ཞིག་དགོས་རེད་ལབ་དོ། ཨ་ནི་འདིའི་གཞུང་གསལ་ཁ་འདྲ་བོ་ཅིག་མཇལ་མ་སོང་ར། ཁྱེད་རང་གིས་ཅིག་མཇལ་ཡོད་ན་ཅིག་གསུང་རོགས་གནང་དང་ཞུ་ཡ་ཡིན། ད་གཞུང་གསལ་པོ་ལབ་ན། ད་ངས་བྱ་བྲལ་ཞེ་དྲག་བརྗོད་མ་མྱོང་ར། ནས་བོད་འགྲེལ་ནང་ལ་ཞེ་དྲག་གསུང་ས་ཡོད་རེད། དེ་འདྲ་ཅིག་ར། ཨོ་ལགས་སོ། ལགས་སོ། ནི་ང་ལ་བཀའ་འདྲི་ཞུ་ཆོག་ཅི། ད་དེ་ནི་ཅི་ད་ལྟ་སྔོན་ལ་བ་ཞིག་ད་ལྟ་རྒན་གྱིས་དཔེ་དོན་སྦྱར་སོང་། དེ་ཡང་ང་དེ་ང་རང་ཅི་བྱས་ན་ཡང་ནོར་ཡིན་གྱི་གདམས་ངག་གི་དཔེ་གནས་བཤད་འདྲ་བོ་ཅིག་གནས་བཤད་ཟེར་ན་དེ་ཏག་ཏག་ཅིག་དཔེ་དོན་མི་མཚུངས་པ་འདྲ་བོ་ཅིག་མཐོང་སོང་། ལགས་སོ། ག་རེ་ཟེར་ན་ཐེག་ཆེན་སེམས་བསྐྱེད་ཀྱི་རྗེས་སུ་གདམས་ངག་བཤད་དགོས། རྒན་གྱིས་དྲི་བ་བཏང་དུས་རྒན་གྱིས་དཔེ་ག་རེ་སྦྱར་རེད་ཟེར་ན། ང་ཚོ་སྡོམ་པ་དེ་ཚོ་སྡོམ་པ་མ་ཞུས་བར་དུ་སོ་ཐར་གྱི་སྡོམ་པ་མ་ཞུས་བར་དུ་སོ་ཐར་གྱི་སྡོམ་པ་གི་ལས་ཚིག་དེ་ཚོ་ང་ཚོ་ཉན་རུང་གི་མ་རེད་བ། རེད་མ་རེད། དེ་དང་དཔེ་འདྲ་སྦྱར་བ། དེ་སུ་ཡིན་པ་ཡིན་ན་ད་རྒན་དེ། ད་དེ་སུ་ཡིན་པ་ཡིན་ན་ད་ལྟ་ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་མཉན་བྱ་ཡི་ཐོག་མ་ནས་བ་དེ་བའི་ཐེག་ཆེན་གྱི་གདམས་ངག་དེ། གདམས་ངག་ཉན་པའི་གང་ཟག་དེ་ལ་ལམ་མ་ཞུགས་བྱ་དགོས་འདུག་ཉན་ཐོས་བྱ་དགོས་འདུག་ཚང་མ་བྱ་དགོས་འདུག་བ། དེ་ཚོ་དེ་སུ་ཐེག་ཆེན་སེམས་བསྐྱེད་རང་རྒྱུད་ལ་སྐྱེ་ཡོད་མ་རེད་བ། དེ་ཅི་དེ་དཔེ་འདྲ་ཏག་ཏག་ཅིག་འགྲོ་གི་མི་འདུག་བསམ་འདྲ་ཅིག་དེ་ད་བསམ་ཚུལ་ཙམ་ཡིན། དེ་ཅི་ད་ངས་དྲི་བ་དངོས་གནས་དེ་བཤད་བཞག་མ་རེད། དཔེ་འདྲ་ཏག་ཏག་ཅིག་འགྲོ་གི་མི་འདུག་བ། དེ་ནས་ད་ལྟ་དེ། སྐབས་འདི་དེ་ཐེག་ཆེན་གྱི་གདམས་ངག་ཁྱད་པར་ཅན་གྱི་མཚན་ཉིད་བཞག་སྟེ། ཐེག་ཆེན་གྱི་གདམས་ངག་ཁྱད་པར་ཅན་དེ། ཨ་ནི་ཉན་ཐོས་ཐེག་ཆེན་གྱི་གདམས་ངག་ཁྱད་པར་ཅན་གྱི་འདུག་བ། ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་མཉན་བྱ་ཡི་ཐོག་མ་ནས་བ་དེ་བའི་རྗོད་བྱེད་རྣམ་དག་ཟེར་འདུག་ད་གདམས་ངག་གི་མཚན་ཉིད་ཟེར་དུས་ཐོས་པ་རྗོད་བྱེད་རྣམ་དག་ཅིག་བསྣན་འདུག་བ། དེ་འདྲ་གི་གདམས་ངག་དེ་ཨ་ནི་ཉན་ཐོས་དང་ལམ་མ་ཞུགས་དེ་ཚོ་ལ་ཡ་ཨ་ནི་ཉན་ཡོད་རེད་ཡོད་མ་རེད། ཡོད་རེད། དེ་ཉན་ཡོད་ནི་དེ་གདམས་ངག་ཁྱད་པར་ཅན་ཉན་ཡོད་ཡིན་ན་ཕར་ཕྱིན་ལུང་གི་བསྙེན་པ་ནི་སྤྱིར་གདམས་ངག་ཕལ་པ་ནི་ཉན་རང་དང་ཐ་མལ་པ་ལ་ཡོད་དོ། གདམས་ངག་ཁྱད་པར་ཅན་ནི་དེ་དག་ལ་མེད་ཅིང་། ཚོགས་ལམ་ཆེན་པོ་ཡན་ཆད་ཀྱི་བྱང་ཆུབ་སེམས་བྱང་ཆུབ་ཀྱི་ག་ཟེར་བྱང་སེམས་ཀྱིས་ཉན་པ་ཡིན་ནོ་ཟེར། འདི་གསེར་ཕྲེང་ནང་ལ་རོ་ལ། ཕར་ཕྱིན་ལུང་གི་བསྙེན་མ། ལུང་གི་བསྙེན་མ། བུ་སྟོན་ཐམས་ཅད་མཁྱེན་པ་གིས་བྱས་ཙང་ངས་འདི་བྱས་ཙང་སྐབས་འདི་ལ་ངས་ལུང་གི་བསྙེན་མ། ཞེ་ལུ་རེད་ལ། ཨ་ལས་ད་རྒན་གྱིས་དེ་མ་ཅིག་བཀོད་བཞག་དོ། ཕར་ཕྱིན་གྱི་ལུང་གི་བསྙེན་མ་དེ་རྒན་གྱིས་དེ་ནི་བཀོད་བཞག་དོ་ད། བཀོད་བཞག་བྱས་ཙང་ངེད་ཀྱིས་འདི་ཁྱད་པར་དུ་བཟོ་གི་བཞེད་ཚུལ་ག་འདྲ་ག་འདྲ་ཡིན་པ་ད་བཤད་ཡི་བྱེད་འདུག་ར། ཨ་ལས་ད་གདམས་ངག་ཁྱད་པར་ཅན་དེ། ཨ་ནི་དེ་ཡིན་ན་རོ། དེ་ཡིན་ན་འགྲིག་གི་འདུག་རོ། ད་དེ་གང་ལྟར་དེ་བྱས་ཚེ་རེད། གདམས་ངག་ཁྱད་པར་ཅན་དང་གདམས་ངག་ཕལ་པ་ཟེར་གྱི་སླེབས་ཀྱི་འདུག་ཨ། ད་དེ་ཡིན་ན་ད་ལྟ་དེ་གདམས་ངག་ཁྱད་པར་ཅན་དེ་དེ་འདྲ་ཉན་པ་ཡིན་ན་གདམས་ངག་ཁྱད་པར་ཅན་དང་ཕལ་པ་ཟེར་ཡ་དེ་གཙོ་བོ་ག་རེའི་སྒོ་ནས་ཁྱད་པར་ཞིག་ཡིན། རྒན་ཁྱོད་རང་གིས་རང་ལུགས་བྱས་ན། རེད་རེད། ང་རང་གི་བསམ་ཚུལ་ན་ད་ལྟ་ངའི་འོག་ལ་ལབ་ཡ་ལབ་ཡོད་ར། དཔེར་ན་སེམས་བསྐྱེད་ཀྱི་ད་ཐེག་ཆེན་གྱི་ཆ་ནས་ཕྱེ་བ་ཡིན་ན་ཐེག་ཆེན་ད་གདམས་ངག་གི་ཆ་ནས་ཕྱེ་བ་ཡིན་ན། ད་ལེགས་སོ་ལགས། ལེགས་སོ། ད་ཁྱེད་ཀྱི་ལན་དེ་ནས་གསུངས་དང་དེ་ནས་འགྲིག་སོང་། དྲི་བ་ཡང་རྒྱབ་མེད་པ་བྱས། ཁྱེད་དེ་གི་ལན་དེ་གསུངས་ཡ། ལགས། ད་ལྟ་དེ་ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་གཉེར་བྱེད་ཀྱི་ཐབས་ར། ཨ་ནི་ཁོ་མ་ནོར་བ་ད་ག་ན་སི་ར་མ་ནོར་བ་ཨ་ནི་ཁོ་སྟོན་པའི་རྗོད་བྱེད་རྣམ་དག་ཡིན་མིན་འདི་ག་རང་གི་ཆ་ནས་བཤད་ར། ད་འདི་ཡིན་ན་ཁོ་ད་ཐེག་ཆེན་གདམས་ངག་ཁྱད་པར་ཅན་རེད་མ་ཡིན་ན་མ་རེད་ར། དེ་རྗེས་ལ་མི་ད་མེད་ད་དགོངས་དག་དགོངས་དག་དགོངས་དག་ཨ་ནི་རྡོ་རྗེ་རྒྱལ་མཚན། ཨ་ནི་དེའི་རྗེས་ལ་བདེ་ལྡན་དབང་ཕྱུག་རྒན་གྱི་རྩོམ་ཤོག་འདི་ན་འདི་འདྲ་ཞིག་འདུག་བ། ཐེག་ཆེན་རྒྱུན་མཐའི་བར་ཆད་མེད་ལམ་ལ་ནི་གདམས་ངག་ཉན་པ་ཙམ་དང་གདམས་ངག་ལ་ལྟོས་པ་གཉིས་ཀ་མེད་པ་གང་ཞིག་སངས་རྒྱས་ཀྱི་ས་ན་གདམས་ངག་ཉན་པ་ཙམ་ཡོད་ཆོག་ཀྱང་གདམས་ངག་ལ་ལྟོས་པ་མེད་གསུངས་ཡ་ཞིག་འདུག་བ། ལགས་ལགས། འདི་དང་འབྲེལ་ནས་དྲི་བ་ཞིག་ཞུས་ན། ད་གདམས་ངག་ཉན་པ་དེ་ད་རང་སྒང་ལ་ཅིག་ས་མཚམས་ཅིག་འདི་འདྲ་ཅིག་ཞུ་མཁན་འདྲ་བོ་ཅིག་མཐོང་སོང་ཡ། གདམས་ངག་ཉན་པའི་ས་མཚམས་དེ་ས་དང་པོ་ནས་ཞུ་མཁན་འདྲ་བོ་ཅིག་ད་ས་དང་པོ་ནས་ས་དང་པོ་མ་རེད་ལ། ཚོགས་ལམ་ཆེན་པོ། ཚོགས་ལམ་ཆུང་ངུ། ལམ་མ་ཞུགས་ནས། ཨོ། ལམ་མ་ཞུགས་ནས་ཡོད་རེད་བ། ཨ་ལེ་ལེ། ཨ་ནི་ངས་འཁྲུག་ཤག་ཨ་ནི་ད་གདམས་ངག་སངས་རྒྱས་ཀྱི་ས་ན་གདམས་ངག་ཉན་པ་ཡོད་གསུང་གི་འདུག་ཨ། ད་གདམས་ངག་ཉན་པ་ཡོད་ན་གདམས་ངག་ཉན་པ་དེ་ལ་དགོས་པ་རྒྱུ་མཚན་ག་རེ་ཡོད་རེད། རེད། ཨ་ནི་ད་ཨ་ནི་སེམས་ཅན་གྱི་ས་ན་གདམས་ངག་ཉན་པ་དེ་ལ་གདམས་ངག་ལ་ལྟོས་དགོས་ཀྱི་ཡོད་རེད་པས་དགོས་ཀྱི་ཡོད་མ་རེད། གདམས་ངག་ལ་ལྟོས་ལབ་ན་ལབ་ཡིན་པ། ལྟོས་སྟངས་དེ་ལབ་ཡིན་པ། གདམས་ངག་ཉན་པ་དེ་ལ། སོ་སོ་ལ་ཉེ་བར་མཁོ་ན་ཉེ་བར་མཁོ་ན་དེ་ཡི་ཆེད་དུ་ལྟོས་དགོས་ལ། ད་ངས་དྲི་བ་རྡོག་རྡོག་གཉིས་འདྲ་བོ་ཆགས་ས། སངས་རྒྱས་ས་ན་གདམས་ངག་ཉན་པ་ཡོད་ན་གདམས་ངག་ཉན་པའི་རྒྱུ་མཚན། ལགས་ལགས། གདམས་ངག་ཉན་པ་དེ་རྒྱུ་མཚན་ག་རེ་བྱས་ནས་རེད། རེད་རེད། ཨ་ནི་ག་རེ་ཟེར་དགོས་རེད། སེམས་ཅན་གྱི་ས་ན་གདམས་ངག་ཉན་པ་དེ་ལ་གདམས་ངག་ལ་ལྟོས་དགོས་ཀྱི་ཡོད་རེད་དགོས་ཀྱི་ཡོད་མ་རེད། རེད་བ། འདི་སོང་། འོ་ད་འདི་གདམས་ངག་ཉན་པ་ག་རེ་ཅིག་ཡོད་རེད་ལབ་ན། ད་འདི་ན་ད་ལྟ་ངས་མཐའ་མ་ལ་ད་ལྟ་འགྲེལ་བཤད་ཚིག་གསལ་གྱི་ལུང་ཅིག་དྲངས་ཡོད་ར། འགྲེལ་བཤད་ཚིག་གསལ་ནང་འདི་འདྲ་འདུག་འོ་ན་མདོ་དག་ལས་དེ་བཞིན་གཤེགས་པ་འགའ་ཞིག་ཆོས་གསུངས་པའི་གི་གནས་སུ་ཐུབ་པ་ཆེན་པོ་ཕལ་མོ་ཆེ་ཚོགས་ཏེ་མཇུག་ཏུ་ལེགས་སོ་ཞེས་བྱ་བ་གནང་བ་བསྟན་པ་འདིར། ཨ་ནི་དེ་དག་གདམས་ངག་ནོད་པ་མ་ཡིན་ན་ཅི་ཞིག་ལ་བསྡུ་བ་མཛད་ཟེར་རོ། ཚུལ་འདི་ལས་ནི་ཨ་ནི་ཁོ་བར་ཆད་མེད་པའི་ལམ་འདི་བར་ཆད་མེད་པའི་ལམ་ལ་འདི་ལས་ཇི་ལྟར་ལོག་ཅེ་ན། འདིར་ནི་དམ་པའི་ཆོས་ལ་གཅེས་སྤྲས་མཛད་པ་དང་ཆོས་ལ་བརྗེད་པ་གསོ་བ་དང་ནི་ཆོས་ཀྱི་ཚུལ་ཡུན་རིང་དུ་བཞག་པའི་གི་ཕྱིར་དེ་ལྟ་བུ་དག་བསྟན་གྱི། དེ་དག་ནི་ཨ་ནི་ཡང་དག་པར་གདམས་ངག་དག་ལ་བཏུད་པ་དང་བཅས་པ་ག་ལ་ཞིག་ཡིན་ལབ་འདུག་ཨ། ད་འདི་གི་ཁོ་གདམས་ངག་ཉན་པ་ཙམ་ཡོད། ཡིན་ན་ཁོ་གདམས་ངག་ཉན་པ་དེ་སོ་སོ་གི་ངེས་པར་དུ་གདམས་ངག་བྱས་ཙང་ད་ལྟ་འདི་ན་ལབ་འདུག་ཨ་ར། ཆོས་ལ་གཅེས་སྤྲས་མཛད་ཡ་དང་འདི་ཚོ་ད་གང་ལྟར་འདི་ཚོ་ཆེད་དུ་རེད་གསུངས་འདུག་ཨ། གང་ལྟར་ཆོས་ཀྱི་ད་ག་ལ་བ་རེད། དྲི་བ་གཉིས་པ་དེ། འོ་ལགས་སོ། ངའི་དྲི་བ་དེ་ཤོག་གྲངས་83་སྟེང་ལ་འདུག་ཨ་ནི་རྒན་གྱིས་འཇམ་དཔལ་དབང་ཆེན་པོས་ཇོ་ནང་པའི་ཕྱོགས་ནས་ཟེར་ནས་ཇོ་ནང་གི་ཕྱོགས་ཀྱི། ནམ་རྒྱུན་རྒྱུས་མེད་ར་དེ་གཞན་སྟོང་ཆེན་པོ་ལ་ནམ་རྒྱུན་ ཧ་ལས་པ་ཡག་པོ་གསུངས་འདུག་དེ་ཡིན་དུས་ཚང་མ་ལ་དེ་འཇམ་དཔལ་དབང་ཆེན་པོ་ཇོ་ནང་བ་ལབ་དུས་སྐབས་སུ་ཧ་ལས་པ་ཡག་པོ་གསུངས་འདུག་ར། ཡིན་ན་ཡང་དེ་སྐབས་སུ་ཉང་དབང་ཀུན་དགའ་དཔལ་བཟང་གི་འདོད་པ་བཀོད་དུས་སྐབས་སུ། རྒྱ་འདིར་ན་སྟོན་པ་པོ་སངས་རྒྱས་དང་ཉན་པ་པོ་ཆོས་མཆོག་ལ་ཤན་སྦྱར་དུ་བཤད་ཅིང་འགྲེལ་ཆེན་ནས་ཚོགས་ལམ་ལ་བཤད་དེ། ཚོགས་ལམ་ལ་བཤད་པ་དེ་ཚོགས་ལམ་ཆེན་པོ་ནས་སོ་གསུངས་འདུག་བ། དེ་ཡིན་དུས་ཚང་མ་ལ་དེའི་ཉང་དབང་པ་ཆེན་པོ་ཁོང་རིགས་ཀྱི་ཡིན་ན། དེར་བཤད་ཀྱི་ད་ལྟ་གདམས་ངག་ཁྱད་པར་ཅན་ཉན་པའི་ཡ་ནི། རྟེན་གང་ཟག་དེ་ཚོགས་ལམ་ལ་ཚོགས་ལམ་ཆེན་པོ་ལ་ས་ག་ཟིག་གསུངས་མེད་པ་དང་ར་བ། དེ་ག་ནང་བཞིན་གྱི་ཉ་ཊཱིཀ་ཁོ་རང་གི་ནང་དུ་ཡིན་ན། དེ་ཡང་འདིར་བཤད་གདམས་ངག་ཉན་པ་པོ་ནི་སེམས་དང་པོ་བསྐྱེད་པ་ནས་ཉན་ཏེ་ཞེས་འོག་ག་དེ་གདམས་ངག་གདམས་དུས་སྐབས་སུ་གསལ་བོ་གསལ་རྐྱང་བྱས་ནས་གསུངས་ཡོད་པ་དེ་རེད་ར་བ། དེ་གསལ་བཤད་ཙམ་ཞིག་དང་། དེ་ནས་དྲི་བ་དེ་ཡིན་ན། རྒན་གྱིས་སྔོན་ལ་གདམས་ངག་ཁྱད་པར་ཅན་ཉན་པ་པོ་དེ་ལ་སངས་རྒྱས་དངོས་སུ་བཞུགས་དུས་སྐབས་སུ་ཡིན་ན། ད་ཨ་ནི་ལྷ་མི་ཚང་མ་དེ་ཉན་ཆོག་པ་དེ་རྒན་གྱིས་ཁ་གསལ་ལོ་གསུངས་སོང་བ་རེད་ལ། དེ་ཡིན་དུས་ཚང་མ་ལ། དེའི་སྐབས་ཀྱི་རྒན་གྱིས་སྔོན་གྱི་དཔེ་བཞག་སྟངས་དེ་ལ་ཡིན་ན། གདམས་ངག་ག་རེ་ཟ་ཁྱད་པར་ཅན་དེ་ལ། དཔེ་བཞག་སྟངས་དེ་ལ་སྡོམ་པ་ཞུ་ནས་དེ་བཞིན་ནི་ཨ་ནི་སྡོམ་པའི་དམ་ཚིག་དང་དེ་བཞིན་སྲུང་བ་དེ་སྲུང་དགོས་རེད་གསུངས་འདུག་བ། རེད་རེད་རེད། ཡིན་དུས་ཚང་མ་ལ་སངས་རྒྱས་དངོས་སུ་བཞུགས་པའི་སྐབས་ཀྱི་དེའི་ལྷ་དང་མི་དེ་ཚོ་དེ་ལ་སྡོམ་པ་དངོས་སུ་མ་ཞུས་པ་ལ། ཨ་ནི་དེའི་སྔོན་གྱི་དེ་ཨ་ནི་སྡོམ་པའི་སྲུང་བྱ་ལ་སོགས་པ་དེ་ཁོ་རང་ལ་ཁ་ཐུག་གི་ཨ་ནི་གནང་དགོས་པ་དེ་ཨ་ནི་དཔེ། རེད། སངས་རྒྱས་བཞུགས་དུས་སྐབས་སུ་དེ་ལ་ག་འདྲ་བྱས་ནས་དེ་ཨ་ནི་དཔེ་མཐུན་དགོས་མ་རེད་གསུངས་པ་དང་ར། ད་ལྟ་ཡིན་ན་སངས་རྒྱས་ཞིང་མ་བཞུགས་པའི་སྐབས་སུ་ཡིན་ན་ད་ལྟ་ཁོ་རང་དེ་ལ་ཨ་ནི་ཚོགས་ལམ་ལ་སོགས་པ་རྒྱུད་ལ་སྐྱེས་ནས་དེ་བཞིན་ནི་གདམས་ངག་ཉན་དགོས་རེད་གསུངས་འདུག་བ། དེ་ནས་སངས་རྒྱས་ཀྱི་ཨ་ནི་བཞུགས་དུས་སྐབས་སུ་དེ་ལ་ཁོ་དེ་སྐྱེ་མི་དགོས་ནས་ཁ་ཐུག་ཁོ་ལ་ཨ་ནི་གདམས་ངག་དེ་འདྲའི་ཨ་ནི་བསྟན་དགོས་པ་དེ་ཨ་ནི་ག་འདྲ་འདྲ་བོ་ཞིག་ལ་ཐུག་ཡོད་པ་རེད། དྲི་བ་དེ། ད་དེ་རོ། ད་སངས་རྒྱས་བཞུགས་བཞིན་པའི་སྐབས་ལ་དེ་ནི་ཁོ་ངེས་པར་དུ་དེ་ནས་གང་ལྟར་ན་ཁོ། ག་ལ་བ་རོ། སེམས་བསྐྱེད་མ་སྐྱེས་ནས་ཁོ་རང་གདམས་ངག་ཞུ་ཆོག་པས་དེ་ར། འདི་ག་རེ་ཟེར་ན་འདི་ཉན་པ་ཙམ་གྱི་དབང་དུ་བྱས་པ་རེད་ད་ལ། ཉན་པ་ཙམ་ཡོད་ར། དངོས་གནས་ཀྱི་ད་སྣོད་ཁྱད་པར་ཅན་དུ་རུང་གི་ཡོད་མ་རེད་ཁོ་རང་། ག་ད་གདམས་ངག་གི་ཡོད་ར། དཔེར་ན་ང་ཚོ་དགེ་སློང་གི་སྡོམ་པ་ཞུ་ནས་ཁོ་སྲུང་དགོས་ཡ་གི་ཡོད་ར། དེ་འདྲའི་གི་སྣོད་ཁྱད་པར་ཅན་ཆགས་ཡོད་མ་རེད། དེ་དུས་ཉན་པ་ཙམ་རེད། གང་ལྟར་ན་ཁོ་རང་གིས་ཅིག་གསུངས་ན་གསུངས་མ་གསུངས་ན་མ་གསུངས་ད་ཉན་པ་ཙམ་རེད་དེ་དུས། ལགས་སོ། འདིའི་རྗེས་ལ་ཡེ་ཤེས་རྒྱལ་བ། ཨ་ནི་གཉིས་པ་འདི་བསྟན་འཛིན། ལགས་སོ། ང་དྲི་བ་ཆུང་ཆུང་ཞིག་ཞུ་བ་ཅིག་ད་ལྟ་ཁྱེད་གདམས་ངག་ཟེར་དེ་གདམས་ངག་ཟེར་ལ་དེ་རྗོད་བྱེད་ཀྱི་སྒྲ་ཞིག་ངེས་པར་ཡིན་དགོས་རེད་གསུངས་འདུག་ལགས་སོ། རྗོད་བྱེད་ཀྱི་སྒྲ་དེ་ཡིན་པ་ངེས་དགོས་སོ། གདམས་ངག་ཞེས་པའི་ཚིག་དེ་ལ་བརྟེན་ནས་ད་སྒྲ་ཡིན་དགོས་པ། རྗོད་བྱེད་ཀྱི་སྒྲ་ཡིན་དགོས་པ་ཚིག་དེ་གསལ་གི་མི་འདུག་ལ། རྗོད་བྱེད་ཀྱི་སྒྲ་ཡིན་དགོས་ཡ་དེ་ད། ད་དོན་དག་རྡོག་རྡོག་ངས་བསམ་ཚུལ་ཞུས་པ་ཡིན་ན། ངག་ཞེས་པ་དེ་དཔེར་ན་མགྲིན་པ་ལ་གོ་དགོས་ར། མགྲིན་པ་ལས་བྱུང་བ་འདྲ་བོ་ཅིག་ནམ་རྒྱུན་བསམ་བློ་འཁོར་དགོས་ར། ངག་ཡིན་ན་ར། ངག་ཡིན་ན་ད་ ངག་ལབ་ཡ་དེ། ངག་ད་དགོས། ད་ལྟ་གདམས་ངག་དེ་ངག་ལས་བྱུང་བའི་ངེས་པ་མེད་དུས། བྱས་ཙང་། མན་ངག་ལབ་ཡ་ཅིག་འདུག་མན་ངག་མན་ངག་གདམས་ངག་ལ། འོ་དེ་གང་ལྟར་ཀྱང་ཕ་གི་རྗོད་བྱེད་ཀྱི་སྒྲ་ཡིན་པ་གང་ཞིག་ལ། གདུལ་བྱ་གང་ཞིག་གི་ལ་ཤ་ཚ་ཡི་གི་སྐད་ཆ་འདྲ་བོ་ཅིག་འོ་གསུམ་གསུམ་གཏོང་དགོས་བཟོ་ལྟ་འདྲ་བོ་ཅིག་མ་རེད་པས། སྤྱིར་བཏང་ངག་ཞེས་པའི་དོན་དག་དེར་ཁྱེད་རང་ག་རེ་གོ་བ་རྒྱག་ཡོད། གཅིག་ད་ངག་དང་ངག་འདི་ག་རང་རེད་ལ། གཅིག་གཅིག་གཅིག་ཏོག་ཙམ་གཅིག་དེ་གཅིག་གཉིས་པ་དེ་གདམས་ངག་དེ་སངས་རྒྱས་ས་ལ་ཉན་པ་ཡོད་རེད་ཟེར། རེད་རེད། ཡིན་ན་ངས་ག་རེ་ཟེར། ཁྱེད་སུ་དེ་ཡག་པོ་གོ་བ་མ་ལེན་ཡིན་ན་ཧ་གོ་མ་སོང་། རྒྱུན་མཐའ་ལ་ག་ཚོད་ཉན་དགོས་པ་མ་རེད་ཟེར། གཅིག་རང་རྒྱུད་ཞིག་མངོན་དུ་བྱེད་ནུས་པའི་ཕྱིར་ཟེར་འདྲ་བོ་ཞིག་གསུངས་སོང་། ད་ཁོ་ལ་རྒྱུན་མཐའ་ལ་རང་རྒྱུད་ཞིག་མངོན་དུ་བྱེད་ནུས་པའི་ནུས་པ་སླེབས་ད་ཁོས་གདམས་ངག་དེ་ཉན་དགོས་པ་མི་འདུག་ལ། རྒྱུ་མཚན་དེ་གོང་དུ་ཡ་སངས་རྒྱས་ས་ལ་ཡོད་ལབ་དེ་སངས་རྒྱས་ལ་རང་རྒྱུད་ཞིག་མངོན་དུ་གྱུར་ཚར་དུས་ཁོ་ལ་བེད་སྤྱོད་གང་ཡང་མི་འདུག་དེ་གཉིས་ཚིག་ཏོག་ཙམ་དངོས་འགལ་འདྲ་བོ་ཆགས་ཀྱི་འདུག་བས། དེ་ངས་འདི་དེ་ཞུ་ཆོག་ར། ད་ཕྱི་མ་དང་པོ་ཞུ་ཆོག་ར། ད་ལྟ་དེ་ཡི་གེ་གསུངས་ཡིན་པ་རྒྱུན་མཐའ་དང་སངས་རྒྱས་ཀྱི་ས་གཉིས་ཀྱི་ཁྱད་པར་ར། ད་ཁོང་གཉིས་གཅིག་ལ་ཞུ། ད་དེ་ངས་བསམ་ན་ར། ལགས་ལགས། ཡང་སངས་རྒྱས་ས་ལ་ཡོད་རེད་ལབ་ཡོད་ལབ་དེ་ག་ཞིག་ ཤེས་བྱ་བཞག་བྱ་ཡོད་ལས་སྐད་ཆ་དེ་མ་ལ་ཉན་དགོས་མི་དགོས་སྐད་ཆ་ཞིག་རེད་ལགས་ལགས། ད་འདི་ག་རེ་ཟེར་ན་རོ། དཔེར་ན་རྒྱུན་མཐའ་འདྲ་བས་ན་ཁོ་མཉམ་གཞག་འབའ་ཞིག་རེད་རོ། མཉམ་གཞག་འབའ་ཞིག་རེད། སངས་རྒྱས་ཀྱི་ས་ལ་སྤྱིར་བཏང་ཁོ་རང་གི་རང་ངོས་ནས་ད་མཉམ་གཞག་འབའ་ཞིག་ཡིན་ཆོག་པ་ཅིག་རོ། ཡིན་ནའི་ཁོ་གདུལ་བྱ་གི་ཕར་ལྟ་བས་ན་ཁོ་མཉམ་གཞག་རྗེས་ཐོབ་མཉམ་དབྱེར་མེད་འདྲ་བ་ལ་ཆགས་བསྡད་པ་ར། བྱས་ཙང་ཁོ་གདུལ་བྱ་གི་སྣང་ངོ་ལ་དེ་ནི་ཁོ་སངས་རྒྱས་ཕན་ཚུན་ཡང་ཁོ་དེ་འདྲ་ཅིག་སྣང་ཆོག་པ་རེད་ར། གཞན་ངོས་ནས་རེད་ད། ར། རྒྱུན་མཐའ་དེ་ལ་ཁོ་དེ་འདྲ་གི་རྣམ་གཞག་མེད་ར། རྒྱུན་མཐའ་དེ་ཁོ་མཉམ་གཞག་འབའ་ཞིག་རང་རེད། བྱས་ཙང་ཁོ་དེ་འདྲ་ཅིག་ཕལ་ཆེར་ཡོད་ས་མ་རེད། ལགས་སོ། དེ་ནས་ཅིག་ང་ཞིག་པ་དེ་ལ་དམིགས་བསལ་གོ་བ་འདྲ་ནོ་ཡ་བྱུང་སོང་། དེ་ཡག་པོ་གོ་ཚུལ། ག་རེ་གསུངས་ཡིན་དང་པོ་དེ། ཁོང་ཨ་ལེ་ང་དོ་ཁོང་དོ། ང་ལ་དེ་སྒྲ་རང་མཚན་པ་ལ་གོ་མ་གོ་ནས་རེད་བ། ཨ་ནི་གདམས་ངག་ལ་གོ་ཤེས་ན་ག་འདྲ་ཡོད་རེད། ལགས། བྱས་ཙང་ངས་འོག་ལ་སྤྱིར་བཏང་ས་བཅད་ཞུས་ཡོད་ར། གདམས་ངག་ལ་ཡི་སྤྱིར་བཏང་ད་ངག་འདྲ་བོ་ཅིག་ཚིག་ཟུར་ལ་ད་འདུག་ར། གདམས་ངག་ལ། ཡིན་ནའི་དངོས་གནས་ཀྱི་ཁོ་རང་གི་སྐད་དོད་འདྲ་བོ་རྒྱ་གར་སྐད་ལ་བསམ་བློ་བཏང་བ་ཡིན་ན་ཁོ་སྐད་དོད་ལ་ད་ཨུ་པ་དེཤ་འདྲ་བོ་ཅིག་རེད་དོ། ཨུ་པ་དེཤ་ལ་ཡི་དེ་ཉེ་བར་བསྟན་པའི་དོན་དག་རེད་འདུག་མ་གཏོགས་ཁོ་རང་ལ་ངག་ཡིན་དགོས་ཀྱི་ཅིག་མི་འདུག་བྱས་ཙང་ཁོ་ངག་རང་ཡིན་དགོས་མི་འདུག་ཟེར། ལགས་སོ། རྒན་ངས་དྲི་བ་ཅིག་ཞུ་ཆོག་པ་ཅིག་དེ་ནི་ད་ལྟ་ཁྱེད་ཀྱིས་གདམས་ངག་ཁྱད་པར་ཅན་ཉན་པ་དེ་ཚོགས་ལམ་མ་ཆོད་དེ་ནི་ལམ་མ་ཞུགས་ཚང་མ་ལ་ཡོད་རེད་གསུང་གི་འདུག་བ། དེ་ཡིན་སོང་ན་ང་ཚོ་སྤྱིར་བཏང་མདོ་སྡེ་རྒྱན་གྱི་སྐབས་སུ་ཡིན་ན་དེ་ཚེ་ཆོས་ཀྱི་རྒྱུན་ལ་ནི་སངས་རྒྱས་རྣམས་ལ་ཞི་གནས་དང་ཡེ་ཤེས་ཡང་བ་ཐོབ་ཕྱིར་གདམས་ངག་རྒྱ་ཆེན་རྙེད་པར་འགྱུར་ཞེས་པའི་གདམས་ངག་རྒྱ་ཆེན་པོ་དེ་མཐའ་གཅིག་ཏུ་ཚོགས་ལམ་ཆེན་པོ་ཅིག་ཤར་ཡང་གི་རིམ་པ་ཞིག་ཡོད་པ་དེ་རེད་ར། དེ་ལ་དགོངས་པ་ག་རེ་ཞུ་གི་ཡིན་ཅེས་དང་དེ་ནས་ད་ལྟ་ང་ཚོ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་གི་སྐབས་ཀྱི་གདམས་ངག་དེ་བཤད་བསྡད་ཀྱི་ཡོད་ཙང་དེའི་སྐབས་ཀྱི་མཚན་ཉིད་དེ་ཁྱེད་ཀྱིས་གང་ལ་བཞག་ན་སེམས་བསྐྱེད་དོན་དུ་གཉེར་བ་ལབ་ཅིག་བཞག་གི་འདུག་དེ་ད་གལ་ཏེ་བསྐྱེད་རིམ་གྱི་དབང་དུ་བྱས་སོང་ན་སེམས་བསྐྱེད་སྔར་སྐྱེས་ཟིན་པ་ཅིག་དགོས་ནི། དེ་ནས་གདམས་ངག་འདོམས་མཁན་གྱི་གང་ཟག་དེ་ལ་སེམས་བསྐྱེད་དོན་དུ་གཉེར་བ་ཡིན་ཚུལ་ག་འདྲ་འདྲ་བོ་ཅིག་རེད་ར། དེ་དྲི་བ་གཉིས་འདྲ་བོ་ཅིག་ངས་ཞུ་ཆོག་པ་ཅིག་ལགས་སོ། འགྲིག་སོང་། ནི་རེད། ད་འདི་ར་དེ་ཚེ་ཆོས་ཀྱི་རྒྱུན་ལ་ནི་སངས་རྒྱས་རྣམས་ལ་ཞི་གནས་དང་ལས་ཞུ་ར་ལ། ད་འདི་ངས་ག་ཡིན་ན་སྤྱིར་བཏང་ད་ལྟ་ཤོག་གྲངས་85ནང་ལ་ཅིག་ས་བཅད་འདྲ་བོ་དེ་ཞུས་ཡོད་ར། དཔེར་ན་ག་རེ་ཟེར་ན་སྤྱིར་བཏང་གདམས་ངག་ཉན་པ་ཙམ་དེ་ཁོ་ད་ཚོགས་ལམ་ཆེན་པོ་མ་ཐོབ་ན་ཡོད་རེད་ལ་ཡིན་པ། ཡིན་ན་ཡང་ཚོགས་ལམ་ཆེན་པོ་ཐོབ་ནས་ད་ལྟ་འདི་ཁོ་ཆོས་འབྱུང་ཏིང་ངེ་འཛིན་ལ་ཐོབ་གོ་ར། འདི་ག་རེ་ཟེར་ན། གང་ཐོས་བཞག་པའི་གདམས་ངག་གི་ད་ཚིག་དོན་གྲངས་ལས་འདས་པ་ཅིག་ཡོད་ར་ལ། དེ་ཚོ་ད་མི་བརྗེད་པར་འཛིན་ཐུབ་ཡ་གི་ནུས་པ་དེ་ད་ཁོ་ཆོས་འབྱུང་གི་ཏིང་ངེ་འཛིན་ཡོད་ན་མ་གཏོགས་ངོ་མ་ར། བྱས་ཙང་འདི་དེ་ཁོ་ཚོགས་ལམ་ཆེན་པོ་ནས་མ་ཐོབ་པ་མ་རེད། བྱས་ཙང་ད་དེ་ཚེ་ཆོས་རྒྱུན་ནས་སངས་རྒྱས་རྣམས་ཞི་གནས་དང་ད་ཡི་དེ་ཁོ་ག་ལ་བ་རེད། དེ་འདྲའི་གི་གང་ཐོས་བཞག་པའི་དེ་ནི་ཁོ་གསུང་རབ་ཀྱི་ཚིག་དོན་གྲངས་ལས་འདས་པ་མི་བརྗེད་པར་འཛིན་པའི་གི་ད་ནུས་པ་དེ་ཁོ་དེ་ནས་ནི་ཐོབ་དགོས་རེད་ལབ་པ་ར། ཆོས་འབྱུང་གི་ཏིང་ངེ་འཛིན་དང་ཚང་མ་དེ་འདི་ཡིན་ཙང་། དེ་གལ་ཏེ་ཆོས་འབྱུང་གི་ཏིང་ངེ་འཛིན་མ་ཐོབ་པ་ལ་ཁྱད་པར་ཅན་གདམས་ངག་ཁྱད་པར་ཅན་ཡིན་པའི་རྒྱུ་མཚན་ག་རེ་རེད། ལམ་མ་ཞུགས་པའི་གང་ཟག་གི་རྒྱུད་ལ་གདམས་ངག་ཉན་པ་དེ་གདམས་ངག་ཙམ་ཉན་པ་རེད་དམ་འོན་ཀྱང་གདམས་ངག་ཁྱད་པར་ཅན་ཉན་པ་ཡིན་དང་ག་འདྲ་འདྲ་བོ་རེད། རེད། གདམས་ངག་ཁྱད་པར་ཅན། ཨོ་ལགས་སོ། ད་དྲི་བ་མེད། འདི་ལན་དུ་སོང་ད། དེ་དྲི་གཉིས་པ་གི་ལན་དེ་བཏབ་བྱུང་། ཨ་ལེ་ལགས་སོ། ཁྱེད་ཀྱི་དྲི་བ་གཉིས་པ་དེ་ག་སོང་ཡིན་དེ་ཅི་གསལ་ཕྱིན་ད། དྲི་བ་གཉིས་པ་དེ་དཔེར་ན་ང་ཚོ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་རིམ་བཞིན་དུ་སྦྱར་བའི་ཚེ་ན། གདམས་ངག་དེ་གཉིས་པ་སྦྱར་གྱི་ཡོད་ར། དེ་ཡིན་ཙང་ཁྱེད་ཀྱིས་གང་ལ་མཚན་ཉིད་བཞག་དེ་ང་ཚོ་སེམས་བསྐྱེད་དོན་དུ་གཉེར་བ་བཞག་དང་སེམས་བསྐྱེད་དེ་སྔར་སྐྱེས་ཟིན་པ་ར། ད་གདམས་ངག་གི་དུས་ལ་སླེབས་ཚར་ན་ད་སེམས་བསྐྱེད་ག་རེ་བྱས་ནས་དོན་དུ་གཉེར་དགོས་རེད་ཟེར་ལྟ་བུ་དྲི་བ་དེ། སེམས་བསྐྱེད་དོན་དུ་གཉེར་བ་མ་རེད། དེ་ཅི་སེམས་བསྐྱེད་ཀྱི་ཆེད་དུ་གཉེར་ས་གི་ཆེད་དུ་གཉེར་ས་ཐོབ་པའི་གི་ཐབས། དེ་ཅི་སེམས་བསྐྱེད་ཀྱི་ཆེད་དུ་གཉེར་ས་ཐོབ་པའི་ཐབས་ལ་གོ་དགོས་ར་ལ། སེམས་བསྐྱེད་ཀྱི་ཁོ་རང་གི་ད་ཆེད་དུ་གཉེར་ས་ག་རེ་ནམ་རྫོགས་བྱང་འདྲ་བ་ཡིན་ན་ག་རེ་ཡིན་ན་ར། འདི་ཐོབ་པའི་གི་ཐབས་ཅིག་ཡོད་ར། ད་འདི་ཅིག་བསྟན་དགོས་བ་ར། འདི་ལ་གདམས་པ་འདི་བསྟན་ཡ་ལ་གདམས་པ་གདམས་ངག་ཟེར། ཨོ་ལགས་སོ། འདི་རྗེས་ལ་དགེ་བཤེས་རིགས་བརྒྱའི་བསྟན་པ། དེ་རྗེས་ལ་འཕྲིན་ལས་རྡོ་རྗེ། ཨོ་ལགས་སོ། ད་ངས་དྲི་བ་ཞུ་བའི་ཕལ་ཆེ་བ་ཕལ་ཆེར་འགྲོ་ཚར་སོང་། ཨ་ནི་ད་ད་ལྟ་རྒན་ལགས་ཀྱིས་གསུང་ཡས་དེ་མདོ་སྔགས་ཁྱད་པར་ཅན་ལ་རྗོད་བྱེད་ཡིན་དགོས་ངག་ཡིན་མི་དགོས་ཟེར་གི་འདུག་ཨ། ལགས་སོ་ལགས་སོ། ཨ་ནི་རྗོད་བྱེད་ཡིན་དགོས་ངག་ཡིན་མི་དགོས་ཟེར་གི་རེད་བ། ད་དེ་ལ་སྤྱིར་བཏང་གི་དྲི་བ་ཞིག་འགྲོ་ཚར་སོང་། ད་ངག་ཡིན་ན་སྐྱོན་ག་རེ་ཡོད་རེད། ངག་ཡིན་ན་སྐྱོན་ག་རེ་ཡོད་རེད། ངག་ཐེག་ཆེན་གྱི་མདོ་སྔགས་ཁྱད་པར་ཅན་ལ་ངག་བཞག་སོང་ན་སྐྱོན་ག་རེ་ཡོང་གི་ཡོད་རེད། དེ་ཅིག་གསུང་རོགས་གནང་། རེད་རེད། ད་ངག་ཡིན་ན་སྐྱོན་འདྲ་བོ་ལབ་ན་ར། ད་ནམ་རྒྱུན་ད་ཏེས་དེ་པཎ་ཆེན་བསོད་གྲགས་ཁོང་རྣམ་པས་དེ་ནི་ཏེས་ད་སྐྱོན་འདྲ་བོ་ལབ་འོ་རེད། ཕར་ཕྱིན་མཐའ་དཔྱོད་དེ་ན་ཁ་ཅིག་གསུངས་ཡོང་གི་འདུག་ཨ་ལ། དཔེར་ན་ད་ལྟ་ལྷ་ཡི་རྔ་བོ་ཆེ་ལས་བྱུང་བའི་ཆོས་ཀྱི་སྡོམ་རྒྱུན་སྟོན་པའི་མདོ་དང་གཙུག་ཏོར་གདུགས་དཀར་ཅན་གྱི་མདོ་དེ་ཚོ་ཡོད་ར་ལ། དེ་ཚོ་དེ་དེ་ནས་ཁོ་ག་ལ་འོ་རེད། སྤྱིར་བཏང་ཁོང་རྣམ་པས་ཡིན་ན་མ་ཁྱབ་འདྲ་བོ་གསུང་གི་འདུག་པས། ད་ཡིན་ན་ཡང་ད་འདི་བར་དུ་ངས་ཚར་གཅིག་ཅིག་ཞོག་ཅིག་ར། ལྷ་ཡི་རྔ་བོ་ཆེ་ལས་བྱུང་བའི་གི་སྡོམ་རྒྱུན་སྟོན་པའི་མདོ་དང་གཙུག་ཏོར་གདུགས་དཀར་ཅན་གྱི་མདོ་དེ་ཚོ་དེ་གདམས་ངག་རེད་ར། ཡིན་ན་ཡང་ཁོང་རྣམ་པས་ཡིན་ན་ངག་ཡང་ཡིན་ས་རེད་འདྲ་བོ་ཅིག་བྱེད་ཀྱི་འདུག་ར། ཡིན་ནའི་ཁོ་ཡང་རྒྱུ་མཚན་འདྲ་བོ་དེ་ཅི་འོ་ལ་ཡང་ག་རེ་ཨ་ནི་ཁོ་བརྗོད་པ་བྱེད་མཁན་ལས་མ་བྱུང་ག་ལ་ཡིན་འདྲ་ལབ་འདུག་རང་རྒྱུད་སྐྱེས་བུའི་བརྗོད་པ་བྱེད་མཁན་ལས་འབྱུང་བར་ཐལ་ལོ་ལབ་ན་འདི་ལ་མ་ཁྱབ་འདྲ་བོ་ཅིག་གསུང་གི་འདུག་ག་ལྟར་ངག་ཡིན་ན་རང་རྒྱུད་ཨ་ནི་ཁོ་སྐྱེས་བུའི་བརྗོད་པ་བྱེད་མཁན་ལས་འབྱུང་བས་མ་ཁྱབ་པ་འདྲ་བོ་ཅིག་གསུང་གི་འདུག་ར། གང་ལྟར་འདི་ཡང་ངག་ཡིན་པ་འདྲ་བོ་ཅིག་བཤད་ཀྱི་འདུག་འདི་འགྲིག་ཡོད་ས་མ་རེད་བསམ་སོང་ར་ངས། ག་ཅན་ཁོ་སྔགས་ཀྱི་ཚད་དེ་ཅིག་དགོས་ར། སྔགས་ལ་ཡི་དེ་འདྲ་ཅིག་དགོས་རེད། བྱས་ཙང་ངས་ལབ་ན་སྔགས་ལ་རང་རྒྱུད་གཅིག་པུ་སྦྱོར་བ་གཅིག་མཁན་ལས་འབྱུང་དགོས་པ་ས་རེད། བྱས་ཙང་ད་ལྟ་ཁོ་ད་ལྟ་ཆོས་ཀྱི་སྡོམ་རྒྱུན་སྟོན་ད་ལྟ་ཁོ་ལྷའི་རྔ་བོ་ཆེ་ལས་བྱུང་བའི་ཆོས་ཀྱི་སྡོམ་རྒྱུན་སྟོན་པའི་མདོ་དང་དེ་ནས་འདི་ཚོ་དེ་ཁོ་ཅིག་གཅིག་པུ་གི་སྦྱོར་བ་གཅིག་མཁན་ལས་དེ་འབྱུང་མི་འདུག་ཟེར། བྱས་ཙང་སྔགས་ཕལ་ཆེར་ཆགས་ས་མ་རེད་ལབ། ད་དེ་འདྲ་དེ་རེད་བ། ད་ཨ་ནི་རྔ་བོ་ཆེ་ལས་བྱུང་བའི་མདོ་དང་། ཨ་ནི་བདུད་དཀར་པོ་ཅན་གཙུག་ཏོར་ནས་བྱུང་བའི་མདོ་དེ་ཚོ་གདམས་ངག་ཁྱད་པར་ཅན་རེད། ངག་མ་རེད་ཟེར་བ་རེད། རེད་རེད། ལགས་རེད་ཤོག་དེ་ཤག་ད་འདི་ཅན་གཉིས་པ་དྲི་བ་གཉིས་པ། ལགས། ཨོ། དེ་ནས་ངའི་དྲི་བ་དེ་སྤྱིར་ཨ་ནི་ཐེག་ཆེན་གྱི་གདམས་ངག་དང་ཐེག་ཆེན་གྱི་གདམས་ངག་ཁྱད་པར་ཅན་ཟེར་ཅིག་གསུངས་སོང་། རེད། འདི་ཨ་ནི་ཁྱད་པར་གསལ་བོ་ཅིག་གསུང་རོགས་གནང་ཞུ་ཡ་གཅིག་དང་། དེ་ནས་གཉིས་པ་དེ་ལ། དེ་ནས་འདི་ད་ལྟ་ཀུན་མཁྱེན་ཀརྨ་པ་མི་བསྐྱོད་རྡོ་རྗེ་ཡིས་ཨ་ནི་ད་ག་རེ་ཟེར་བ་རེད། ཐེག་ཆེན་གྱི་གདམས་ངག་གནང་བ་ལ་ཨ་ནི་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་དགོས་ཀྱི་ཡོད་རེད། ཡིན་ནའི་ཁྱེད་རང་གིས་གསུང་བ་ཡིན་ན་ཨ་ནི་ཐེག་ཆེན་གྱི་གདམས་ངག་ག་རེ་ཟེར་བ་ཉན་པར་བྱེད་པ་ལ་ཨ་ནི་ཆོས་རྒྱུན་གྱི་ཏིང་ངེ་འཛིན་ངེས་པར་དུ་ཐོབ་དགོས་ཀྱི་མ་རེད། དེ་སྔོན་ལ་ཡོད་རེད། དེ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཟེར་བ་དེ་ད་ལྟ་ཨ་ནི་དུས་སྙིགས་མ་ཡི་སྐབས་སུ་སངས་རྒྱས་གང་ཡང་ཞལ་མ་བཞུགས་སྐབས་དེ་ཚོ་ལ་ཕན་ཐོགས་ཡོད་མ་གཏོགས། དེ་སྔོན་ལ་དེ་ནི་སྔོན་མ་སངས་རྒྱས་ཞལ་བཞུགས་སྐབས་དེ་ཚོ་ལ་དགོས་ཡ་མེད་པ་བཟོ་འདྲ་ཞིག་འདི་འདྲ་ཅིག་གསུངས་སོང་ར། དེ་བྱེད་དུས་ད་ད་ལྟ་གནད་འགག་དེ་འདི་འདྲ་རེད། དེ་དགོས་ཀྱི་མེད་པ་ཡིན་ན་ད་ལྟ་ཆོས་ག་རེ་ཟེར་བ་ཐེག་ཆེན་གྱི་གདམས་ངག་ཨ་ནི་སྣོད་རུང་ཅིག་ཡོད་རེད་པ། སྣོད་རུང་སྣོད་ལྡན་ཅིག་དགོས་ཀྱི་ཡོད་རེད་པ། དེ་ལ་ཨ་ནི་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་དགོས་ཀྱི་ཡོད་རེད་ཟེར་ན་འདི་འདྲ་ཅིག་གོ་བ་ཅིག་མ་རེད་པས་ཟེར། ད་ལྟ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་ལ་སོགས་པ་ཡིས་གསུང་བ་དེ་ཆོས་རྒྱུན་གྱི་ཏིང་ངེ་འཛིན་དགོས་ཀྱི་ཡོད་རེད་ཟེར། གང་ཡིན་ཟེར་ན་ང་ཚོ་ལ་འདི་གོ་བ་ཙམ་གྱིས་སྣོད་རུང་ཆགས་ཀྱི་མ་རེད་པ། གདམས་ངག་གོ་བ་ཙམ་གྱིས་ད་ང་ཚོ་ག་རེ་ཟེར་དགོས་རེད། བླ་མ་མང་པོ་ཡིས་ཆོས་གསུང་བ་ཞིག་གོ་རེད། ཡིན་ན་ཡང་ང་རང་ཚོ་སློབ་མ་དེ་སྣོད་རུང་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་འདི་བསམ་བློ་བཏང་ཡ་རེད་པ། ད་ལྟ་གདམས་ངག་དང་སྣོད་ཀྱི་འདུག་ཟེར་ཡ་དེ་ཨ་ནི་སྣོད་རུང་དེ་ཨ་ནི་ཡུལ་དེ་ག་རེ་ཟེར་ན་གདམས་ངག་སྣོད་མཁན་དེ་མཚན་ཉིད་པ་དང་ཨ་ནི་གདམས་ངག་སྣོད་པ་པོ་དེ་ཨ་ནི་བླ་མ་མཚན་ཉིད་པ་ཅིག་ཡིན་མིན་གྱི་ཨ་ནི་འབྲེལ་བ་ཅིག་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས། ཨ་ནི་ཁོ་ཡིས་གོ་ཨ་ནི་ང་ཡིས་གོ་སོང་དེ་ནི་ང་ཡིས་གནོད་པ་ཡིན་ཟེར་གདམས་ངག་དེ་འདྲ་ཅིག་ཡིན་གོ་བ་ཅིག་ཡོད་མ་རེད་དྲན་གྱི་ཡོད། དྲི་བ་གནང་རོགས་གནང་། དྲི་བ། འོ་ད་དེ་མ་འདི་རེད་ད། འདི་སོང་། དྲི་བ་དེ་དྲི་བ་དེ་གསན་སོང་ལ། ལགས་ལགས། འོ་དེ་རེད་ད། ལགས། རེད་ད། དང་པོ་དེ་ར་ད་ཁྱེད་ཀྱིས་ཐེག་ཆེན་གདམས་ངག་ཁྱད་པར་ཅན་དང་ཁྱད་པར་ཅན་མ་ཡིན་པའི་གི་ཁྱད་པར་གསུངས་སོང་ལ། འོ་ལགས་སོ། དེ་ད་ད་ཅིག་གོང་དུ་ཅིག་རྒན་གཅིག་གིས་དྲིས་འདུག་འདྲི་གནང་སོང་། དེ་ལ་ངས་ལན་རྒྱག་ཡིན་པ། ཁོ་མཚན་ཉིད་ཅིག་བཞག་ཡ་ཡིན་ངེས་འོ་ལ། དེ་ག་རང་གིས་གོ་ཆོད་ས་རེད་ཟེར་བ། དེ་མཚན་ཉིད་དེ་ཚང་ན་ཐེག་ཆེན་གདམས་ངག་ཁྱད་པར་ཅན་རེད། ད་མ་ཡིན་པ་དེ་ག་རེ་བྱ་ཟེར་ན་ར། ཐེག་ཆེན་གདམས་ངག་གང་ཞིག་ལ་ཁྱད་པར་ཅན་མ་ཡིན་པ་དེ་ཚོ་དཔེར་ན་འདི་ད་སེམས་ཙམ་པའི་གི་ད་མདོ་དེ་ཚོ་ཡོད་ར་ལ། གང་དེ་ན། གཞན་དབང་ཡོངས་གྲུབ་བདེན་གྲུབ་ལ་སོགས་བསྟན་པའི་གི་ད་མདོ་ད་ཡོད་ཆོག་ར། དེ་ཚོ་དེ་ཐེག་ཆེན་གདམས་ངག་རེད། ཐེག་ཆེན་གདམས་ངག་ཁྱད་པར་ཅན་ཕལ་ཆེར་ཆ་ཚང་མ་རེད་ཟེར་བ་འདི་བྱས། དེ་ནས་ད་ལྟ་ཁྱེད་ཀྱིས་ད་ཀརྨ་པ་ཁོང་གི་གསུང་ཡ་དེ་དང་དེ། ད་དེ་དེ་ད་ཏོག་ཙམ་དེ་ཁག་པོ་རེད་སོང་། ད་ཀྱང་ཐེག་ཆེན་གྱི་གདམས་ངག་ཁྱད་པར་ཅན་ན་ཐེག་ཆེན་གྱི་གདམས་ངག་ཡིན་པས་ཁྱབ། ཐེག་ཆེན་གྱི་གདམས་ངག་ཡིན་ན་ཐེག་ཆེན་གདམས་ངག་ཁྱད་པར་ཅན་ཡིན་པས་མ་ཁྱབ་ཟེར་མུ་གསུམ་འདྲ་བྱས་ན་མ་གཏོགས་ཁྱེད་རང་དགའ་བ་འདྲ་བཞག་དེ་ད་དེ་ད་དེ་གོ་བ་མི་འདུག་ཐེག་ཆེན་གྱི་གདམས་ངག་ཁྱད་པར་ཅན་ཡིན་ན་ཐེག་ཆེན་གྱི་གདམས་ངག་ཡིན་པས་ཁྱབ། ཐེག་ཆེན་གྱི་གདམས་ངག་ཡིན་ན་ཐེག་ཆེན་གདམས་ངག་ཁྱད་པར་ཅན་ཡིན་པས་མ་ཁྱབ་པ་འདྲ་བོ་ཅིག་བཞག་དགོས་ཡ་འདྲ་བོ་ཅིག་གོ་བ་ཅིག་ཡོང་གི་འདུག་བ། དེ་མ་གཏོགས་དེ་རང་རེད་ལ། སེམས་ཙམ་པ་ནི་བདེན་གྲུབ་བསྟན་པའི་མདོ་འདྲ་ཞིག་ཟེར་བ་ཡིན་ན་དེ་ད་དེ་གོ་བ་ཡོང་ཡ་མི་འདུག་གང་ཡིན་ཟེར་ན་གཞུང་གསལ་ཁ་ང་ཚོ་རྒྱ་གཞུང་གི་གསུང་ཁ་ཨ་ནི་ཁ་གསལ་གོ་བདེ་འདྲ་ཞིག་ཡོད་པ་ཡིན་ན་དེ་བློ་སྐྱེད་རེད་ས་རེད་བ། ད་དེ་དགོངས་དག་ཞུ་དེ། འོ་དེ་གཉིས་པ་དེ་ལ་ད་གཉིས་པ་དེ་ལ་ཡིན་ད། ང་ཚོ་གོ་བ་ཙམ་གྱིས་གདམས་ངག་སྣོད་རུང་ཆགས་ཀྱི་མ་རེད་བ་ཟེར། དེ་ཡིན་དུས་ཁོ་ཚོ་ཆོས་རྒྱུན་གྱི་ཏིང་ངེ་འཛིན་དགོས་ཟེར་ཡ་དེ་ཨ་ནི་མཆོག་གི་སྤྲུལ་སྐུ་ལས་གདམས་ངག་སྣོད་རུང་སློབ་མ་མཚན་ཉིད་དང་ལྡན་པ་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། སྟོན་པ་པོ་མཚན་ཉིད་དང་ལྡན་པ་མཆོག་གི་སྤྲུལ་སྐུ་ལ་གནོད་པ་འདི་འདྲ་ཡི་འབྲེལ་བ་ཅིག་བཤད་ཀྱི་ཡོད་རེད་མ་གཏོགས། ཨ་ནི་ང་རང་ཚོ་གོ་བ་ཙམ་གྱིས་ཨ་ནི་གདམས་ངག་སྣོད་ཟེར་ཡོང་གི་མ་རེད་བ་ཟེར། དེ་ཡིན་དུས་སྐབས་སུ་ངས་ག་རེ་ཟེར་ན་ང་རང་གི་གོ་བ་དེ་ག་རེ་བྱ་གི་ཡོད་ཟེར་ན། ཐེག་ཆེན་གྱི་གདམས་ངག་སྣོན་པར་བྱེད་པ་ལ་སྣོད་རུང་སློབ་མ་དེ་སྣོད་རུང་ཅིག་ཡིན་དགོས་ཀྱི་རེད། དེ་སྣོད་རུང་ཡིན་པར་བྱེད་པ་ལ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་དགོས་ཀྱི་ཡོད་རེད་ཟེར། ང་རང་གོ་བ་དེ་ཡིན། རྒན་གྱིས་ཨ་ནི་དེ་ལ་ཨ་ནི་དེ་མ་ཡིན་པའི་གོ་བ་གང་འདྲ་ཅིག་ཡོད་པ་ཡིན་ན་ལན་གནང་ན་ཡག་པོ་འདུག་ད་ངས་ཀྱི་དེ་རོ། ཐུགས་རྗེ་ཆེ། ངས་ཀྱི་ད་ལྟ་གདམས་ངག་སྣོད་པའི་རྟེན་ལབ་ཡས་དེ་རོ། སྤྱིར་བཏང་གོ་ད་རྟེན་ལབ་ཡས་དེ་ཁོ་ཉན་པ་ཙམ་གྱི་ཆ་ནས་རང་ཞུ་ཡིན་རོ། དགོངས་དག་དེ་ག་རང་ཞུ་ཡིན། ཡིན་ནའི་ད་ཁྱེད་ཀྱིས་གསུངས་སོང་གོ་ཉན་པ་ཙམ་གྱིས་འགྲིག་པ་མ་རེད། སྣོད་ཁྱད་པར་ཅན་ཅིག་དགོས་རོ་ལབ་ན་དེ་སྤྱིར་བཏང་རེད་རོ། དཔེར་ན་ངས་ད་ལྟ་འདི་ན་ཤོག་གྲངས་185ནང་ལ་ས་བཅད་ཞུས་ཡོད་རོ། དཔེར་ན་སེམས་བསྐྱེད་ཡོང་དུས་དངོས་གནས་ཀྱི་སྣོད་ཁྱད་པར་ཅན་དེ་དེ་རུ་ཆགས་ཡོད་རེད། སེམས་དང་པོ་བསྐྱེད་པ་ནས་རོ། ཚོགས་ལམ་ཆུང་ངུ་ནས་རོ། སྣོད་ཁྱད་པར་ཅན་འདྲ་བོ་དེ་ཁ་ཅིག་སོ་སོ་གི་མགོ་ལ་ད་འགན་འདྲ་བ་གོ་ར། དེ་དུས་ནས་ཁོ་གདམས་ངག་མ་ཉན་རང་ཉིད་ཁྱེར་གོ་ར། ཡིན་ན་ཡང་ད་ལྟ་ངའི་རྟེན་བཤད་དུས་ཁོ་ཉན་པ་ཙམ་གྱི་རྟེན་རང་བཤད་ཡིན་ར་ལ། ཁོ། དེ་རྗེས་ལ་ཡེ་ཤེས་མཚོ་མོ། ཨ་ནི་ཟླ་བ་སྒྲོལ་མ། མ་ཟླ་བ་སྒྲོལ་མ་རེད་མི་འདུག་བློ་བཟང་སྒྲོལ་མ་རེད་ཤག་ གསང་སྔགས་ལ་བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་ད་གིན་རྒན་ལགས་ཅིག་གིས་ཞུས་ཚར་སོང་། ངའི་དྲི་བ་འདི་ག་རེ་ལབ་ན་ད་འདི་ག་རེད། ད་ལྟ་ཁྱེད་ཀྱི་གདམས་ངག་ཡིན་ན་སྒྲ་ཡིན་དགོས་རེད་གསུངས་སོང་ར། ལགས། དེ་ནི་ངག་ཡིན་དགོས་མ་རེད་ཟེར་ར། དེ་ནི་ངག་གི་སྒྲ་ཡིན་པ་ལ་ངག་མ་ཡིན་པ། དེ་ནི་དེ་ལ་སྒྲ་ལ་ངག་གིས་ཁྱབ་དགོས་མ་རེད་པས། སྒྲ་ཡིན་ན་རྣ་ཤེས་ཀྱི་ཉན་བྱ་ཡིན་དགོས་ར། དེ་ནི་འདི་ཡི་གདམས་ངག་འདི་ག་ནས་རོ་ཅིག་བཞག་གི་ཡོད་ན་བསམ་སོང་། ཅིག་གསལ་བཤད་གནང་རོགས་ཅིག་བསམ་སོང་། ད་འདི་ད་ཅི་འགྲོ་ས་རེད། དཔེར་ན་ད་ལྟ་ལན་པ། དཔེར་ན་ལྷའི་རྔ་བོ་ཆེ་ལས་བྱུང་བའི་ཆོས་ཀྱི་སྡོམ་རྒྱུན་སྟོན་པའི་མདོ་དང་། དེ་ནས་གཙུག་ཏོར་གདུགས་དཀར་ཅན་གྱི་མདོ་དེ་ཚོ་ཡོད་ར་ལ། ད་འདི་དེ་གདམས་ངག་རེད། མ་རེད། གདམས་ངག་རེད། སྒྲ་རེད། ངག་མ་རེད་ཟེར། ངག་མ་ཡིན་པའི་རྒྱུ་མཚན་དེ་ངག་ཡིན་ན་རང་བྱུང་སྐྱེས་བུ་གི་བརྗོད་པ་བྱེད་མཁན་ལས་འབྱུང་དགོས་ཀྱི་འདུག་ད་འདི་ཆགས་ཀྱི་མི་འདུག་ལ་ཡི་ད་འདི་རེད་ར། གཉིས་པ་དེ་ཡང་། ཐོག་མར་རྒན་ལགས་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ་ག་རེ་རེད་ཟེར་ན། དེ་ཉིན་སྔོན་ལ་ཅིག་འགྲོ་སོང་ར། དེ་དང་འདྲ་བོ་འདྲ་བོ་རེད། ཨ་ནི་ག་རེ་རེད་ཟེར་ན། ཨ་ནི་ཐེག་ཆེན་གྱི་གདམས་ངག་ཉན་པ་དེ་ལ་ཨ་ནི་ལམ་མ་ཞུགས་ཀྱི་གང་ཟག་དང་ཨ་ནི་རང་སངས་རྒྱས་ལ་ཉན་ཐོས་བྱང་སེམས་ལ་སོགས་པ་ཚང་མ་ཡོད་རེད་ཟེར་གསུངས་ར་ར། དེ་ཡང་ན་རྩོམ་ཤོག་རྒྱ་མཚོའི་རྒྱ་མཚོ་ནང་ལོགས་ལ་རང་སངས་རྒྱས་ཀྱི་རིགས་ཅན་རྣམས་ཀྱང་སྲིད་པ་ཐ་མ་པའི་སྔ་རོལ་དུ་མཆོག་གི་སྤྲུལ་པའི་སྐུ་ལ་སོགས་པའི་དགེ་བའི་བཤེས་གཉེན་ལས་ཐེག་པ་གསུམ་གྱི་དབང་དུ་བྱས་ནས་ཆོས་ཉན་པ་ཡོད་ལབ་ནས་གསུངས་འདུག་ཨ། འདི་ཡིན་དུས་ཨ་ནི་རང་སངས་རྒྱས་དཔེར་ན་བསེ་རུ་ལྟ་བུའི་རང་རྒྱལ་འདྲ་བོ་དེ་གིས་ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་དྲུང་ནས་ཨ་ནི་གདམས་ངག་ཉན་པ་ཡོད་རེད་པས། ནམ་རྒྱུན་ང་ཚོས་ག་རེ་ཟེར་ན་བསེ་རུ་ལྟ་བུའི་རང་རྒྱལ་དེ་ཨ་ནི་ག་རེ་ཟེར་ན་སློབ་དཔོན་གཞན་གྱི་གདམས་ངག་ལ་མི་ལྟོས་པར་ཨ་ནི་རང་བྱུང་ཡེ་ཤེས་མངོན་དུ་བྱེད་ཀྱི་རེད་ཟེར་དེ་འདྲ་གསུང་གི་འདུག་ཨ། དེ་ཡིན་དུས་གལ་སྲིད་འདི་འདྲའི་བསེ་རུ་ལྟ་བུའི་རང་རྒྱལ་དེ་ལ་ཨ་ནི་ཐེག་ཆེན་གྱི་གདམས་ངག་ཉན་པ་དེ་དང་པོ་ཁས་བཞེས་ཀྱི་རེད་བཞེས་ཀྱི་མ་རེད་ལན་གཅིག་ཞུ་ཡ་ཡིན། བསེ་རུ་ལྟ་བུའི་རང་རྒྱལ་གྱི་ར། བསེ་རུ་ལྟ་བུའི་རང་རྒྱལ་ཕལ་ཆེར་བཞེས་དགོས་མ་རེད། མ་བཞེས་ན་དེ་ན་འདི་གི་རང་སངས་རྒྱས་ཀྱི་རིགས་ཅན་རྣམས་ཀྱང་སྲིད་པ་ཐ་མའི་སྔ་རོལ་དུ་དགེ་བའི་བཤེས་གཉེན་གྱི་ཨ་ནི་གདམས་ངག་ཡོད་པ། དགེ་བའི་བཤེས་གཉེན་དྲུང་ནས་གདམས་ངག་ཉན་པ་ཡོད་རེད་གསུངས་འདུག་འདི་ལ་དགོངས་པ་ག་རེ་རེད། ཤོག་གྲངས་ག་བར་འདུག་ལ། རྩོམ་ཤོག་83ལ། 83། རང་སངས་རྒྱས་ཀྱི་རིགས་ཅན་རྣམས་ཀྱང་སྲིད་པ་ཐ་མ་པའི་སྔ་རོལ་དུ་མཆོག་གི་སྤྲུལ་པའི་སྐུ་ལ་སོགས་པའི་དགེ་བའི་བཤེས་གཉེན་ལས་ཐེག་པ་གསུམ་གྱི་དབང་དུ་བྱས་པའི་ཆོས་ཉན་པར་གསུངས་སོ་ལབ་འདུག་འདི་གསུངས་སོ་ལབ་ཡས་དེ། གསུངས་པ་རེད། ཉན་པ་ཡོད་མ་རེད། ལགས། ད་འདི་ངེད་ཀྱི་མཁས་པའི་བཞེད་ཚུལ་བཀོད་པ་ཡིན་ར། འདི་ལ་ཨ་ནི་རྒན་ལགས་ཀྱིས་ཨ་ནི་དགོངས་ཚུལ་ཅི་འདྲ་ཡོད་ར། འོ་དེ་ག་རེ་ཞུ་ཡིན། གལ་སྲིད་དེ་ཡ་གལ་སྲིད་བསེ་རུ་ལྟ་བུའི་རང་རྒྱལ་ལ་ར། གདམས་ངག་ཉན་པ་མེད་པ་ཡིན་ན། ཨ་ནི་འདི་འདྲའི་བསེ་རུ་ལྟ་བུའི་རང་རྒྱལ་འདི་ལ་ནི་ཐོས་བྱུང་གི་ར། ཐོས་བྱུང་གི་བློ་སྐྱེས། ཐོས་བྱུང་གི་བློ་ཡིས་དྲངས་པའི་བསམ་བྱུང་གི་ཤེས་རབ། བསམ་བྱུང་གི་བློ་ཡིས་དྲངས་པའི་སྒོམ་བྱུང་གི་ཤེས་རབ་ལ་སོགས་པ་འདི་འདྲའི་རིམ་པ་བྱས་ནས་སྐྱེ་སྟངས། ཐོས་བསམ་སྒོམ་གསུམ་གྱི་བློ་རིམ་པ་བྱས་ནས་སྐྱེ་བ་དེ་ཡོད་མ་རེད་པས་ལབ་ནས་ཞུ་ཡིན། འདི་སྲིད་པ་ཐ་མ་པའི་སྔ་རོལ་དུ་ཡོད་ཟེར་ར། བསེ་རུ་ལྟ་བུའི་རང་རྒྱལ་གདམས་ངག་ཉན་པ་ཡོད་རེད། འོ་སློབ་པ་གི་སློབ་པ་ལམ་གྱི་བསེ་རུ་ལྟ་བུའི་རང་རྒྱལ་ལ་ན་སྤྱིར་བཏང་དེ་ཁྱད་མཚར་ད་གོ་ལེན་དང་མ་འདྲ་ཡོད་ར། སློབ་པ་ལམ་གྱི་གནས་སྐབས་ཀྱི་ཡོད་ར་ལགས་པ། དང་པོ་ད་ཉན་དགོས་ར། ཡིན་ནའི་སྲིད་པ་ཐ་མ་པའི་གི་ཚེ་ཉན་གྱི་མ་རེད་ཟེར། ཉན་གྱི་མ་རེད། སློབ་དཔོན་ཞེས་བྱས་ན་སྲིད་པ་ཐ་མ་པའི་ཚེ་ད་འདི་ཚོ་དྲི་བ་མེད། ཁོང་གི་ལན་དེ་མ་འདུག་ལན་ཞུ་ཟེར། ཞུ་ཚར་ཡིན་པ། ཨོ་ཡ། དེ་ད་དེ་དགོངས་དག་འདི་ལ་དེ་ཡི་གེ་ཅིག་འདུག་ངས་རྩ་བ་ནས་ཀློག་ཤེས་མ་སོང་ར། དེ་ནི་འདི་བཞག་བཞག་ཡིན། ད་སུ་ཡིན་ན་དགོངས་དག་ཀློག་ཤེས་མི་འདུག་ད་ང་ཡིག་གཟུགས་དེ་མིག་སྐྱོ་དྲགས་ཡིན་ན་ཤེས་མི་ཤེས། ཨ་ནི་ད་དེའི་རྗེས་ལ་དྲི་བ་གཉིས་ཡོད་ར། དྲི་བ་དེ་ཁ་ཐུག་ལ་དྲི་བ་དྲིས་ཡོད་མ་གཏོགས་རྒྱབ་ལོགས་ལ་ལོ་རྒྱུས་བཤད་མ་བསྡད་རོགས་བྱེད་ར། ཨ་ནི་གཡུང་དྲུང་བསྟན་དར། ཨ་ནི་དེའི་རྗེས་ལ་ཚུལ་ཁྲིམས་འོད་ཟེར། ཁོ་གཉིས་མཐའ་མ་ཡིན་ར། ག་རེ། གཅིག་འདུག་ལགས་སོ། ནི་དྲི་བ་དེ་ཕལ་ཆེར་གོང་ནས་མང་པོ་ཞིག་དྲིས་སོང་། ཡིན་ན་ཡང་ལན་ད་འདོད་པ་ནང་བཞིན་འགྲོ་མ་སོང་ར་བ། དེ་ཡིན་དུས་གཅིག་སྤྲད་ཆོག་པ་ཅིག་དྲི་བ་དེ་ག་རེ་ཟེར་ན། ད་སངས་རྒྱས་ལ་གདམས་ངག་ཉན་པ་ཡོད་རེད་ཟེར་བ། ཉན་པ་ཙམ་ཡོད་ཟེར། ཉན་པ་ཙམ་ཡོད་རེད་ཟེར། ཡིན་ན་རྟོགས་པ་ཡོད་མ་རེད། ད་ཉན་པ་ཙམ་ཡོད་པ་དེ་དགོས་པ་འདྲ་བོ་ག་རེ་ཡོད་རེད། ག་རེ་བྱས་ནས་ཉན་དགོས་རེད། གལ་སྲིད་སངས་རྒྱས་ལ་སྡོམ་པ་ག་རེ་ཟེར་གདམས་ངག་དེ་མ་ཉན་སོང་བ་ཡིན་ན་སྐྱོན་ག་རེ་ཡོད་རེད། མ་རེད། ལགས་སོ་ལགས་སོ། གོ་སོང་། འདི་ག་རེ་ཟེར་ན་རོ། སངས་རྒྱས་ཀྱི་གདམས་ངག་ཉན་པ་ཁོ་རང་ལ་ཉེ་བར་མཁོ་ནས་དགོས་པ་ཡོད་ནས་རོ་ཉན་དགོས་མ་རེད། ཡིན་ནའི་འདི་སངས་རྒྱས་ཀྱི་ཚུལ་སྟོན་དགོས་རེད་ཟེར་ཉན་པའི་ཚུལ་རོ། འདི་ག་རེ་ཟེར་ན་ཆོས་ཀྱི་ཆེ་བ་དེ་ཚོ་བཤད་ཆེད་དུ་ཡོད་རོ། དེ་ཅི་ལྟར་འདུག་ཨ། ཁོ་རང་ཚིག་གསལ་འགྲེལ་བཤད་ཚིག་གསལ་ནང་ལ་གསུངས་འདུག་ཨ་ལ། དེ་རང་ཡིན་ས་རེད། ཨོ་ལགས་སོ། ཨ་ནི་དེའི་རྗེས་ཀྱི་དྲི་བ་དེ། ལགས་སོ། ངའི་དྲི་བ་དེ་ད་དགེ་བཤེས་རྣམ་པ་ཚོ་གོ་ཚར་སོང་། ད་ཡིན་ན་ལས། སངས་རྒྱས་ས་ན་གདམས་ངག་ཡོད་མེད་དང་ཨ་ནི་སེམས་བསྐྱེད་ཡོད་མེད། ད་སྤྱིར་བཏང་ཁྱེད་རྣམ་པ་ཚོ་སངས་རྒྱས་ས་ན་གདམས་ངག་ཡོད་རེད། སེམས་བསྐྱེད་ཡོད་རེད་ཟེར་དེ་འདྲ་ཅིག་གསུངས་འདུག་ཨ། ད་སེམས་བསྐྱེད་ཡོད་སོང་ཡོད་ན་ཁྱེད་རྣམ་པ་ཚོ་སེམས་བསྐྱེད་ག་ནས་འདི་པའི་སེམས་དེ་ངོས་བཟུང་བྱེད་སྟངས་ག་འདྲ་ཡིན་པ་དེ་གསལ་པོ་གསུང་རོགས་ཞུ་དགོས། སྤྱིར་བཏང་ང་ཚོ་བོན་པོ་ཕྱོགས་ན་ཡིན་འདྲ་བས་ན། ཨ་ནི་སེམས་ནི་རྣམ་པར་ཤེས་སོ། གང་རྣམ་པར་ཤེས་པ་དང་ལྡན་པ་ནི་སེམས་ཅན་ནོ་ལ། ད་གང་ལྟར་ཀྱང་སེམས་རྒྱུད་ལྡན་གྱི་གང་ཟག་འདྲ་བ་ཡིན་སོང་ཡིན་ན་སེམས་ཅན་ཅིག་ཡིན་དགོས་པ་དང་། ད་སངས་རྒྱས་ཀྱི་ལ་སེམས་ཡོད་རེད་ཡོད་མ་རེད་ཟེར་དེ་ཡིན། དེ་ནས་ག་རེ་ཟ། སེམས་བསྐྱེད་དེ་ཉིད་དེ་ག་རེ་ལབ་ན། སངས་རྒྱས་ས་ན་ཡོད་སོང་ཡིན་ན་སེམས་བསྐྱེད་ངོ་ཅིག་ག་འདྲ་ཞིག་འགྱུར་རེད། ད་ངོས་བཟུང་འདྲ་བ་ཡིན་ན། ཨ་ནི་གང་ཞིག་གང་ལ་འདུན་པ་ཟེར། འདུན་པ་ཨ་ནི་འདུན་པའང་ཨ་ནི་སེམས་དང་སེམས་བྱུང་གཉིས་ཀ་ཆ་ནས་ཡོད་པ་དང་། ཐོབ་བྱ་ཅིག་བཞག་ནས་དེ་ལ་དོན་དུ་བསམ་པའི་ཀུན་སློང་ཅིག་ཡོད་རེད། ད་སངས་རྒྱས་ས་ན་ད་ཁོ་རང་ཐོབ་བྱ་མཐར་ཐུག་འབྲས་བུ་དེ་ཐོབ་ཚར་རེད། དེ་ད་དུང་ད་ལ་སེམས་བསྐྱེད་དགོས་པའི་རྒྱུ་མཚན་དེ་ག་འདྲ་ཡིན་ན་དྲི་བ་དེ་འདྲ་ཡིན། དེ་ནས་རེ་བ་ཅིག་ལ་ཨ་ནི་གཙོ་སྐྱོང་བ་མཆོག་ནས་རྗེས་ལ་ཨ་ནི་གསུང་བཤད་སློབ་དཔོན་འཁྲུངས་ཡུལ་གཅིག་པོ་ངོ་སྤྲོད་བྱས་པ་མ་ཡིན་པ་ཆོས་བརྒྱུད་དེ་ངོ་སྤྲོད་བྱས་ནས་ཏོག་ཙམ་ཡག་ས་རེད་བསམ་སོང་། ང་ཚོ་འཁྲུངས་ཡུལ་དེ་ནས་ འབྲུག་པ་བཀའ་བརྒྱུད་དགོངས་དག་ཨོ་ཡ། དེ་ནས་ང་ཚོ་དེ་རྗེས་ལ་བཀའ་བརྒྱུད་པ་དེ་འདྲ་ཅིག་གསུངས་སོང་། ཨ་ནི་ས་སྐྱ་དེ་འདྲ་གསུངས་སོང་། ང་ཡ་དེ་འདྲ་ཅིག་དགོངས་དག་ལགས། ཁྱེད་རྣམ་པ་ཚང་མ་ལ་དགོངས་དག་ཞུ། ལགས་སོ་ལགས་སོ། ད་རྒན་གྱི་དྲི་བ་དེ་སྤྱིར་བཏང་ངེད་ཀྱི་དེ་ན་རེད་མི་འདུག་ར། སེམས་བསྐྱེད་སྐོར་ལ་རེད་དོ། ཡིན་ནའི་ཏོག་ཙམ་ཞུ་ཆོག་ཅིག་ར། སེམས་བསྐྱེད་ཀྱི་སྤྱིར་བཏང་ད་འདི་ལ་ཅི་རིགས་པ་ཡོད་རེད། མཁས་པ་དེ་ཚོ་གིས་ར། སངས་རྒྱས་ཀྱི་ས་ལ་སེམས་བསྐྱེད་འདོད་མཁན་དང་མི་འདོད་མཁན་ཅི་རིགས་པ་ཡོད་རེད། ད་ཁོང་རྣམ་པས་དཔེར་ན་འདོད་མཁན་འདྲ་བོ་ཅིག་ན་ཁོང་རྣམ་པས་ད་ཁོ་དཔེར་ན་ང་ཚོ་ག་ལབ་རེད། སེམས་བསྐྱེད་པ་ནི་གཞན་དོན་ཟེར་ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་ར། ཀུན་རྫོབ་སེམས་བསྐྱེད་འདྲ་བོ་ཆ་བཞག་ན། འདོད་ལབ་ཡ་དེ་ལ་ད་འདོད་བཞིན་པ་དང་འདོད་ཟིན་པ་དེ་འདྲ་གཉིས་ཟེར་གྱི་རེད་ལ། སངས་རྒྱས་ཀྱི་ས་ལ་འདོད་བཞིན་པ་ད་ལྟ་ར་འདོད་བཞིན་པ་དེ་འདྲ་མེད། ནས་འདོད་ཟིན་པའི་གི་ཚུལ་དུ་ཡོད་ར། ད་དེ་འདྲ་ཞིག་རེད། ང་རང་ད་དེ་བྱེ་བྲག་ཐག་ཆོད་མེད་ར། མཁས་པ་དེ་འདྲ་དེ་འདྲ་ཞིག་ཡོད་ཟེར། ལགས་སོ། ཨ་ནི་ཁོང་གི་བགྲོ་གླེང་དེ་ཚར་བ་ཡིན། ད་འདིའི་རྗེས་ལ་ང་ལ་སྐད་ཆ་བཤད་གལ་གལ་མེད་ར། ག་རེ་ཟེར་ན་ད་ང་འདི་ལ་གཙོ་སྐྱོང་པ་དུས་ཚོད་སྟངས་འཛིན་བྱེད་མཁན་འདྲ་བོ་ཅིག་ངོ་ལ་བསྡད་བསྡད་ཡོད། ཨ་ནི་དེ་སོང་དུས་ང་འདི་ལ་མཇུག་སྡོམ་གཏམ་བཤད་བྱེད་མཁན་འདྲ་མ་ཡིན་པ་ཡིན་ཙང་ངས་དེ་བ་ལ་གང་བཤད་མེད།